རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཁུན་ལུང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གི་རིག་གནས་གསར་བརྗེའི་སྐབས་ཀྱི་དམར་སྲུང་དམག་ཟུར་པ་ཁག་ཅིག་གིས་རང་གི་བྱས་ཉེས་ལ་འགྱོད་བཤགས་བྱས་ཡོད་པ་དེའི་མཚོན་དོན་དང་། བོད་པ་དམར་སྲུང་དམག་ཟུར་པ་དང་ཧུར་བརྩོན་ཅན་ཚོས་བསམ་བློ་ཇི་ལྟར་གཏོང་དགོས་མིན་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་། དེ་ག་ནང་བཞིན་ཨ་མེ་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་མཉམ་ཞུགས་གནང་གི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་རྒྱ་ནག་གཞུང་གིས་བོད་མི་གཉིས་དམར་གསོད་དང་གཞན་གཉིས་ལ་ལོ་མང་གི་བཙོན་འཇུག་ཁྲིམས་གཅོད་བྱས་པའི་སྐོར་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་གྱི་སླད་ལ་ཟླ་བ་གཅིག་གི་རིང་ལ་ཞི་བའི་གོམ་བགྲོད་ལས་འགུལ་འགོ་བརྩམས་པའི་གནས་ཚུལ་དང་། ཡང་སི་པེན་གྱི་ཁྲིམས་དཔོན་ཞིག་གིས་རྒྱ་ནག་གི་འགོ་ཁྲིད་ཟུར་པ་ཁག་ཅིག་གིས་བོད་ཀྱི་ནང་ལ་མི་རིགས་སྡེབ་གསོད་ཀྱི་ཉེས་དོན་གྱོད་གཞི་འདིའི་འོག་ལ་འཛིན་བཟུང་བྱེད་རྒྱུར་བཀའ་ཁྱབ་བཏང་ཡོད་པའི་གནས་ཚུལ་དང་། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་མགྲོན་ཁང་ཁག་གི་ནང་ལ་བོད་མིར་དབྱེ་འབྱེད་བྱེད་པའི་སྲིད་བྱུས་ཤིག་ལག་ལེན་བསྟར་གྱི་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀ་དང་ཧྥ་རན་སི་གི་སྲིད་འཛིན་རྣམ་གཉིས་མཇལ་འཛོམས་གནང་སྟེ་རྒྱལ་ཁབ་གཉིས་ཀྱི་མཛའ་འབྲེལ་སླར་གསོ་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏེ་དང་མཇལ་འཕྲད་གནང་བའི་རྗེས་སུ་ཡུལ་གཉིས་ཀྱི་དབར་ལ་མཛའ་འབྲེལ་གྱི་ལོ་རྒྱུས་དྲན་གསོ་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་ལྕམ་མི་ཤེལ་ཨོ་བྷ་མ་རྟེན་གཞི་རྣམ་གཉིས་ཀྱིས་སྲིད་འཛིན་ཕོ་བྲང་གི་མདུན་དུ་དམག་མིའི་གུས་འདུད་ཀྱི་རྒྱུན་སྲོལ་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏེ་ལ་ཕེབས་བསུ་ཞུས་ཏེ། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་དབར་རྒྱུན་སྲིང་གི་མཛའ་འབྲེལ་བཟང་པོ་དེར་སྲིད་འཛིན་ཨོ་བྷ་མ་མཆོག་གིས་བསྔགས་བརྗོད་གནང་ཡོད་པ་རེད། Here, under the red, white, and blue, and the blue, white, and red, we declare our devotion once more to life. ང་ཚོའི་སྔོན་གྱི་མི་རབས་ཚོ་དང་འདྲ་མཚུངས། ང་ཚོའི་ཐོག་ལ་རྒྱུན་སྲིང་གི་མཐུན་ཕྱོགས་མཛའ་འབྲེལ་བཟང་པོ་དེ་གཅེས་འཛིན་བྱེད་རྒྱུ་ཙམ་མ་ཡིན་པར། ང་ཚོའི་དུས་སྐབས་དང་མཐུན་པའི་མཐུན་སྒྲིལ་གསར་པ་ཞིག་བཟོ་རྒྱུའི་འགན་འཁུར་ཡོད། ཅེས་གསུངས་ཡོད་པ་རེད། ཧྥ་རན་སི་དང་ཨ་མི་རི་ཀ་རྒྱལ་ཁབ་འདི་གཉིས་ནི་རང་དབང་འཐབ་རྩོད་ཀྱི་ནང་ལ་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་པའི་མཐུན་ཕྱོགས་རྒྱལ་ཁབ་རྙིང་ཤོས་དེ་ཡིན་པ་དང་། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཨོ་ལན་ཏེ་ཡིས་འདས་པའི་ལོ་རྒྱུས་དྲན་གསོ་གནང་ཡོད་པ་རེད། Comme vous l'avez dit, une longue histoire nous rassemble. Elle ne nous a jamais séparés. ང་ཚོའི་རྒྱལ་ཁབ་འདི་གཉིས་ནི་ཐུན་མོང་ལོ་རྒྱུས་ཀྱི་ཐོག་ནས་དུས་རྟག་ཏུ་གཅིག་སྒྲིལ་རེད། ཡོག་ཀྲའུན་དང་ནོར་མན་ཌི་མཚོ་ཁར་དམག་འཁྲུག་ནས་བཟུང་ང་ཚོའི་རྒྱལ་ཁབ་གཉིས་ཀྱིས་ཐུན་མོང་རང་དབང་གི་དོན་དུ་ཕན་ཚུན་མཐུན་གྲོགས་ཀྱི་ལོ་རྒྱུས་ཡོད། དབུ་ཁྲིད་རྣམ་གཉིས་ཀྱི་ཕེབས་བསུའི་མཛད་སྒོ་ཁག་གྲུབ་པའི་རྗེས་སུ་སྲིད་འཛིན་ཨོ་བྷ་མ་མཆོག་དང་སྐུ་ཞབས་ཨོ་ལན་ཏེ་རྣམ་གཉིས་སྲིད་འཛིན་ལས་ཁུངས་ཀྱི་ནང་ལ་ཕེབས་ཏེ། ཨི་རན་དང་སི་རི་ཡའི་ནང་གི་ནང་འཁྲུག་དམག་འཐབ། བྱང་ཕྱོགས་ཨ་ཧྥེ་རི་ཀའི་ནང་གི་མཐའ་ལྷུང་དྲག་ཟིང་གི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པ་སོགས། རྒྱལ་སྤྱིའི་གནད་དོན་རྒྱ་ཆེའི་ཐོག་ལ་མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་ལས་དོན་གནང་ཕྱོགས་ཀྱི་ཐད་ལ་བཀའ་གྲོས་ལྷུག་པོ་གནང་ཡོད་པ་རེད། དེ་རྗེས་ཁ་སང་ཕྱི་དྲོ་སྲིད་འཛིན་ཕོ་བྲང་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་སྐུ་ཞབས་ཧྥ་རན་སི་ཨོ་ལན་ཏེ་མཆོག་ལ་ཆེ་བསྟོད་ཀྱི་དགོང་དྲོའི་གསོལ་སྟོན་ཞིག་འབུལ་བཤམས་ཀྱི་སྐབས། ཕྱི་རྒྱལ་གྱི་གཞུང་འབྲེལ་མི་སྣ་ཁག་གཙོས་པའི་མི་སྣ་300་ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ད་རེས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏེ་མཆོག་གིས་མགྲོན་ཞུ་གནང་བ་ལྟར། འདི་ལོའི་ཕྱི་ཟླ་6་པའི་ནང་ལ་སྲིད་འཛིན་ཨོ་བྷ་མ་མཆོག་ཧྥ་རན་སི་ཡུལ་གྱི་ནང་ལ་ཕེབས་ཏེ། ནོར་མན་ཌི་མཚོ་ཁར་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་ནས་ལོ་ངོ་70་ཐམ་པ་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་རྒྱུ་ཡིན་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་དེ་བཞིན་གྱི་གསར་འགྱུར་འབྱུང་ཁུངས་གཞན་ཁག་ནས་ཤེས་གསལ་ལྟར་བྱས་པ་ཡིན་ན། བོད་ནགས་ཤོད་འབྲི་རུའི་ནང་ལ་2013་གྱི་ཕྱི་ཟླ་11་པའི་ཚེས་23་གྱི་ཉིན་མོ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ངག་དབང་འཇམ་དབྱངས་ལ་དོ་དམ་དྲི་རྩད་ཀྱི་སྐབས་ལ་གཅར་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ཁོང་སྲོག་སྐྱོན་བྱུང་ཡོད་པ་དང་། ད་ག་ནང་བཞིན་འབྲི་རུ་ཡི་ན་གཞོན་དཀོན་མཆོག་གྲགས་པ་སྔ་ལོའི་ལོ་མཇུག་ཏུ་འཛིན་བཟུང་བཙན་ཁྲིད་བྱས་ཏེ། ཉེ་ཆར་ཟླ་བ་འདིའི་ཚེས་20་ཙམ་དུ་རྒྱ་མིའི་ཉེན་རྟོག་པའི་བཙོན་ཁང་གི་ནང་ལ་ཉེས་རྡུང་ཚད་མེད་བཏང་བའི་རྐྱེན་གྱིས་ཁོང་ཡང་འདས་གྲོངས་སོང་བའི་རྗེས་སུ། ཁོང་གི་ནང་མི་ཚོ་ལ་ཕུང་པོ་རྩིས་སྤྲོད་བྱེད་པའི་སྐབས་དེར་གནས་ཚུལ་འདིའི་སྐོར་ལ་ཕྱིར་བསྒྲགས་བྱེད་མི་ཆོག་པའི་བཙན་བཀའ་དང་སྡིགས་སྐུལ་བྱས་ཡོད་པའི་གནས་ཚུལ་ཐོན་ཤག་ད་ག་ནང་བཞིན་སྔ་ལོའི་ཕྱི་ཟླ་11་པའི་ནང་ལ་འབྲི་རུ་རྫོང་གི་གྲྭ་སྐལ་བཟང་ཆོས་གླིང་ལ་རྒྱ་མིའི་ཉེན་རྟོག་པས་ལྷ་ས་ནས་འཛིན་བཟུང་བྱས་པའི་རྗེས་སུ། འདི་ལོའི་ཕྱི་ཟླ་དང་པོའི་ནང་ལ་ཁོང་ལ་ལོ་10་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པའི་གནས་ཚུལ་ཐོན་ཤག་ཡང་སྔ་ལོའི་ཕྱི་ཟླ་10་པའི་ནང་ལ་འབྲི་རུ་རྫོང་ནས་ཡིན་པ་བོད་མི་རྡོ་རྗེ་གྲགས་ཚེ་དེ་སྔོན་གནས་རི་ནགས་ལས་གཏེར་ཁ་སྔོག་འདོན་གྱི་ལས་གཞི་ལ་ངོ་རྒོལ་དང་འགོག་རྐྱེན་བྱེད་མཁན་གཙོ་བོ་ཡིན་ཚུལ་དང་། ད་ག་ནང་བཞིན་དེ་མིན་གྱི་ཉེས་མིང་སྣ་ཚོགས་ཀྱི་འོག་ལ་ཁོང་ལ་ཡང་ལོ་11་གི་བཙོན་འཇུག་ཁྲིམས་ཆད་བཏང་ཡོད་འདུག་ཡང་འབྲི་རུ་རྫོང་གི་རབ་བརྟན་དགོན་པའི་གྲྭ་ཚུལ་ཁྲིམས་སྙན་གྲགས་ལགས་སྔ་ལོའི་ཕྱི་ཟླ་12་པའི་ནང་ལ་རྒྱ་གཞུང་གིས་ལྷ་སར་འཛིན་བཟུང་བྱས་པའི་རྗེས་སུ་ཁོང་ཡང་ད་ལྟ་ས་གནས་གང་དུ་ཡོད་དང་གནས་ཚུལ་ཇི་ཡིན་གྱི་གནས་ཚུལ་ཤེས་རྟོགས་མེད་པར་ལྷག་ཡོད་མུས་ཡིན་པ་རེད། དེང་སྐབས་བོད་རང་སྐྱོང་ལྗོངས་ཟེར་བའི་ནག་ཆུ་ས་ཁུལ་གྱི་འབྲི་རུ་རྫོང་མངའ་ཁུལ་འདི་ནི་2006་ཀྱི་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་ཡོངས་ལ་སེམས་ཅན་རི་དྭགས་ཀྱི་པགས་པའི་གྱོན་གོས་དང་རྒྱན་འཕྱོར་རྒྱས་སྤྲོས་ཅན་ལ་དགའ་ཞེན་གྱི་སྤྱོད་ཚུལ་དེ་དག་དོར་དགོས་པའི་བླང་དོར་གྱི་བཀའ་སློབ་གནང་བར་འབྲི་རུ་མི་མང་གིས་བརྩི་སྲུང་དང་ལེན་ཞུས་ཏེ་ལས་འགུལ་སྤེལ་བ་ནས་བཟུང་། རྒྱ་ནག་གཞུང་གིས་འབྲི་རུ་མངའ་ཁུལ་འདི་ནི་བོད་ཀྱི་ནང་ལ་སྲིད་དོན་བརྟན་ལྷིང་གི་ཐད་ལ་ཚོར་སྐྱེན་ཆེ་བའི་ས་ཁུལ་ཞིག་ཏུ་ངོས་འཛིན་བྱས་ཏེ། ཆབ་སྲིད་ཀྱི་དམ་དྲག་སྲིད་བྱུས་ལག་ལེན་རིམ་པ་མུ་མཐུད་བཏང་བཞིན་དུ་དམིགས་འབེན་བྱས་ཡོད་པ་རེད། དེ་བཞིན་ཉེ་བའི་ཆར་སྔ་ལོའི་2013གྱི་ཕྱི་ཟླ་9པའི་ཚེས་10ནས་བཟུང་རྒྱ་ནག་གཞུང་གིས་ཁམས་ནགས་ཤོད་འབྲི་རུ་རྫོང་གི་ནང་ལ་རྒྱ་མིའི་ལས་བྱེད་དང་དྲག་ཆས་དམག་མི་སོགས་18000ལྷག་ཙམ་ཞིག་ཆེད་གཏོང་བྱས་ཏེ། བོད་མི་ཚོ་ལ་སོ་སོའི་ཁང་ཁྱིམ་གྱི་སྟེང་དུ་རྒྱ་ནག་གི་རྒྱལ་དར་སྒྲེང་འཛུགས་བྱེད་དགོས་པའི་བཙན་བཀའ་བཏང་ཡོད་པ་མ་ཟད། བོད་མི་ཚོ་ལ་གུང་ཁྲན་ཏང་དང་རྒྱལ་ཁབ་ལ་དགའ་ཞེན་བྱེད་དགོས་པའི་བསམ་བློ་བསྒྱུར་བཀོད་ཀྱི་ལས་འགུལ་རིམ་པ་ཞིག་སྤེལ་ཡོད་ཀྱང་། བོད་མི་ཚོས་མོས་མཐུན་བརྩི་སྲུང་མ་བྱས་པ་དང་། ད་ག་ནང་བཞིན་མངའ་ཁུལ་འདིའི་ནང་ལ་རྒྱ་ནག་གི་གཏེར་ཁ་སྔོག་འདོན་གྱི་ལས་གཞི་ཁག་ལ་མི་མང་གིས་རིམ་པས་ངོ་རྒོལ་བྱས་པའི་མཇུག་འབྲས་སུ། ད་ཆ་རྒྱ་མིའི་དྲག་ཆས་དམག་དཔུང་གིས་བོད་མིའི་ཐོག་ལ་མེ་མདའ་བརྒྱབ་སྟེ་དྲག་གནོན་དང་། བོད་མིའི་ཐོག་ལ་འགྲུལ་བཞུད་ལ་བཀག་སྡོམ་དང་། ད་ག་ནང་བཞིན་བོད་མི་བརྒྱ་ཕྲག་མང་པོ་ཞིག་འཛིན་བཟུང་བྱས་པ་ནས་བཟུང་། ད་ཆ་བོད་མི་མང་པོ་ཞིག་བཙོན་ཁང་གི་ནང་ལ་སྡུག་སྦྱོང་མནར་གཅོད་ཀྱི་དཀའ་སྡུག་གནས་སྟངས་དང་། མཐའ་མ་ལོ་མང་པོའི་བཙོན་འཇུག་ཁྲིམས་ཆད་བྱས་པའི་གནས་ཚུལ་འདི་དག་རིམ་པས་བྱུང་བཞིན་པ་རེད། ཡང་བཞུགས་སྒར་དུ་གནས་བཞུགས་སྐུ་ཞབས་ངག་དབང་ཐར་པ་ལགས་ཀྱིས་གནས་ཚུལ་བཏང་འབྱོར་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཚེས་3གྱི་ཉིན་མོ་དེ་ལ་རྒྱ་ནག་གཞུང་གིས་སོག་རྫོང་ཁྲི་རྡོ་ཡུལ་ཚོའི་མདོ་བ་ཤར་རྩ་དགོན་པའི་དགེ་འདུན་པ་བཞི་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་ཤག་གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གིས་དགེ་འདུན་པ་བཞི་དེ་དག་གིས་བོད་རང་བཙན་ཡིན་པའི་ཡིག་ཆ་འགྲེམས་གཏོར་བྱས་པ་དང་། ད་ག་ནང་བཞིན་དགོན་པའི་ནང་ལ་བཅའ་སྡོད་རྒྱ་མིའི་ལས་དོན་རུ་ཁག་གིས་སྒོ་དང་སྒེའུ་ཁུང་གི་ཐོག་ལ་རྡོ་གཞུས་པ་སོགས་ཀྱི་ཉེས་འཛུགས་བྱས་ཏེ། ཁོང་རྣམས་ད་ལྟ་སོག་རྫོང་དུ་ཁྲིད་པའི་རྗེས་ལ་ད་ལྟ་ས་གནས་གང་དུ་བཙོན་འཇུག་བྱས་ཡོད་མེད་སོགས་ཀྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས། རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་སུ་བོད་མི་བཙན་བྱོལ་དུ་ཡུལ་གྱར་ཕྱིན་ཏེ། ད་ཆ་ལོ་ངོ་55འཁོར་བ་མཚོན་ཆེད་དུ། བོད་མི་55བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་བར་ལ་ཟླ་བ་གཅིག་གི་རིང་ལ་ཞི་བའི་གོམ་བགྲོད་ལས་འགུལ་ཞིག་འགོ་འཛུགས་གནང་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་ཕྱི་ཟླ་2པའི་ཚེས་8ཉིན་རྡ་རམ་ས་ལའི་གཙུག་ལག་ཁང་གི་ལྟག་རྒྱབ་ཏུ་ཆགས་པའི་ལྷ་རྒྱལ་རིར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་མིའི་སྒེར་ལངས་གོམ་བགྲོད་འགོ་འཛུགས་ཞུ་རྒྱུའི་མཛད་སྒོ་དབུ་འཛུགས་གནང་པའི་སྐབས་སུ་ཞལ་འདོན་གསུངས་ཏེ་སྐྱབས་གནས་ལ་གསོལ་འདེབས་ཞུས། འདུས་ཚོགས་སུ་རྡ་རམ་ས་ལ་ནས་ལྡི་ལི་གསར་པ་བར་བོད་མི་55ཡིས་འདི་ལོའི་གསུམ་བཅུའི་དུས་དྲན་ཐེངས་55སྲུང་རྒྱུ་དང་བསྟུན་གོམ་བགྲོད་གནང་མཁན་དང་རྒྱབ་སྐྱོར་བས་མཉམ་ཞུགས་གནང་འདུག་དེ་བཞིན་འདུ་འཛོམས་ཆེ་ཁག་གཞན་ལྟར་བོད་ཀྱི་རྒྱལ་གླུ་ལེན་ཏེ་རིམ་བཞིན་ལས་རིམ་མུ་མཐུད་ཡོད། སྒེར་ལངས་གོམ་བགྲོད་པ་མང་པོས་ལས་འགུལ་དུ་ཞུགས་ཏེ་འགན་འཁུར་སྒྲུབ་བཞིན་ཡོད་ཅེས་གསུངས་འདུག་ད་2012ལོ་སོ་སོ་རང་ཉིད་བོད་ནང་ནས་ད་འདི་ཆེད་དུ་བྱུང་། སོ་སོ་འདི་ཆེད་དུ་ཡོང་ནི་རེད། ད་སོ་སོ་ཞིག་དམིགས་ཡུལ་འདྲ་འགྲོ་ན་ད་བོད་ནང་ན་བྱུང་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ཚང་མས་མཁྱེན་གསལ་རེད། ང་ཚོ་ནི་ད་རྒྱལ་སྤྱི་དཔའ་བོ་དཔའ་མོ་ནང་གི་ད་རང་ལུས་མེར་སྲེག་བཏང་གི་ད་སྐབས་ཀྱི་ད་བོད་ནང་གི་གནས་སྟངས་འདི་མོ་ཛ་དྲག་ཆེ། ཛ་དྲག་འདི་འདྲ་ཛ་དྲག་རེད། འདི་གི་ཆེད་དུ་ད་བཟུང་སོ་སོ་རང་ཉིད་ཀྱི་ད་ཞིག་སྒེར་ལངས་སོ་སོ་སྒེར་ནས་ཞིག་མི་ར་ལྡི་ལི་བར་དུ་ད་འདི་ནས་ཚོགས་པ་ཟིག་གི་ད་བཀོད་སྒྲིག་གི་འོག་གི་འདི་ག་ཞིག་ནས་ལྡི་ལི་བར་དུ་ད་སོ་སོ་གི་བོད་མི་རིགས་ཀྱི་ཆེད་དུ་སོ་སོ་རང་ཉིད་ཀྱི་སྒེར་ནས་ཞིག་གོམ་བགྲོད་ཟིག་ད་འགྲོ་ན་ཟེར་ནས་དེ་ནས་ད་སོ་སོ་རང་ཉིད་ཀྱི་དམ་བཅའ་འདྲ་འགྲོ་བཞག་ང་རང་མིང་ལ་ནི་བསོད་ནམས་བཀྲ་ཤིས་ལབ་ཀྱི་ཡོད། ང་རང་ད་ལྟ་སློབ་གྲྭ་ནི་པ་ཏི་ཀུ་ལི་ཡིན། ནི་ང་རང་ད་ལྟ་འདི་འགྲོ་དགོས་པ་རྒྱུ་མཚན་ག་རེ་ཡིན་ལབ་ན། ང་རང་བོད་པ་ཅིག་ཡིན་པ་སོང་ཙང་ནི་སོ་སོ་གི་ནི་སོ་སོ་མི་རིགས་རེད། སོ་སོ་གི་དེ་ཚོ་འཛུལ་ཞུགས་བྱེད་གལ་ཆེན་པོ་རེད་བསམ་འདུག་དེ་སོང་ཙང་ནི་ང་རང་འགྲོ་གི་ཡོད། གོམ་བགྲོད་པ་གཅིག་ནི་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྒྱ་གར་ནུབ་ཕྱོགས་ཀྱི་མངའ་སྡེ་མ་ཧཱ་རཱ་ཤྲའི་གྲོང་ཁྱེར་ནཱག་པུར་ནས་ཕེབས་པ་སྐུ་ཞབས་སན་དེཤ་མི་ཤྲ་རེད། इस पे ऐसा है कि मैं तिब्बत इशू पे་1986से जुड़ा हुआ हूँ। སྐུ་ཞབས་མི་ཤྲ་ཡིས་གསུམ་བཅུའི་དུས་དྲན་ཐེངས་55པ་དང་བསྟུན་པའི་ཞི་བའི་གོམ་བགྲོད་སུ་མཉམ་ཞུགས་བྱེད་ཀྱི་ཡོད། སྤྱི་ལོ་1986ལོ་ནས་བོད་ཀྱི་གནད་དོན་ལ་རྒྱུས་མངའ་ཡོད། དེ་སྔ་ཡང་བོད་དོན་གོམ་བགྲོད་སུ་ཕྱིན་མྱོང་ཡོད། བོད་ཀྱི་རང་བཙན་ནི་རྒྱ་གར་གྱི་སྲུང་སྐྱོབ་དང་འབྲེལ་བ་ཡོད། རྒྱ་ནག་གིས་བོད་ཀྱི་ཆུ་བོ་ཁ་བསྒྱུར་བ་སོགས་རྒྱ་གར་ལ་གནོད་པའི་གནད་དོན་རྒྱ་གར་བར་ཁྱབ་བསྒྲགས་བྱེད་ཀྱི་ཡོད་ཅེས་གསུངས་འདུག་གོམ་བགྲོད་སུ་ཞུགས་མཁན་ཚོས་ཉིན་གཅིག་ལ་ཀི་ལོ་མི་ཊར་20ཙམ་བསྐྱོད་ཀྱི་ཡོད་པ་རེད། ཞི་བའི་གོམ་བགྲོད་ལ་ཡོང་ཡ་གཙོ་བོ་དེ་ད་ང་རང་ཚོ་བོད་ལ་ཡོད་པའི་བོད་མི་ཚོ་རྒྱ་ནག་དམར་པོའི་གདུག་རྩུབ་མནར་གཅོད་འོག་ལ་ཡ་མྱངས་དང་མྱོང་མུས་ཡིན་པ་དང་། དེ་ནང་བཞིན་ཨ་ནི་གཅིག་འདས་གྲོངས་སུ་ཕྱིན་པ་སོགས་ལ་ཡ་ད་གང་ལྟར་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་གྱི་མཚོན་དོན་ཡིན་ཟེར་ནས་དེ་གི་ང་མཉམ་ཞུགས་གནང་བྱེད་དགོས་ཡ་དོན་དག་འདྲ་བོ་དེ་འདྲ་ཡིན་ཟེར་ཞུ། གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་འཇིགས་མེད་ལགས་ནི་ལས་འགུལ་གྱི་འཆར་འགོད་པ་རེད། སྤྱི་ཚོགས་ནང་ལ་ཡ་སྐད་ཆ་ག་རེ་ཡོད་མེད་ལ་ཡ་མ་བལྟས་ནས། ང་རང་ཚོ་བོད་པ་ཡིན་པའི་ཆ་ཞིག་ནས། ང་ཚོ་ལ་འགན་ཡོད་པའི་ཆ་ཞིག་ནས། ང་ཚོ་སྒྲིག་འཛུགས་ལ་ཡ་འགན་ཡོད་པའི་ཆ་ནས། རྒྱལ་བ་རིན་པོ་ཆེ་སོ་སོ་མགོ་སྒང་ལ་བཞག་བྱས། བོད་མི་མང་སོ་སོ་སེམས་ནང་ལ་བཞག་བྱས་ད་རིང་ལས་འགུལ་སྤེལ་གྱི་ཡོད་ཟེར་ཏེ་ཞུས་ཡོད། རང་དབང་སྒེར་ལངས་ཀྱི་གོམ་བགྲོད་དེ་རྒྱ་གར་གྱི་གྲོང་ཁྱེར་དང་གྲོང་གསེབ་བརྒྱུད་ནས་རྒྱལ་ས་ལྡི་ལི་གསར་པར་ཕྱི་ཟླ་3པའི་ཚེས་10སྟེ་བོད་མིའི་གསུམ་བཅུའི་སྒེར་ལངས་དུས་དྲན་ཉིན་འབྱོར་གྱི་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སི་པེན་གྱི་ཁྲིམས་ཁང་ཞིག་གིས་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཁག་ཅིག་བོད་ཀྱི་ནང་ལ་མི་རིགས་རྩ་མེད་དང་སྡེབ་གསོད་ཀྱི་སྲིད་བྱུས་ལག་ལེན་བསྟར་བའི་ཉེས་དོན་གྱོད་གཞི་འདིའི་འོག་ལ་རྒྱལ་སྤྱིའི་ཀུན་ཁྱབ་ཁྲིམས་འཛིན་མངའ་དབང་གི་འོག་ལ་འཛིན་བཟུང་བྱེད་རྒྱུར་བཀོད་ཁྱབ་བཏང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་2་པའི་ཚེས་10་རེས་གཟའ་ཟླ་བའི་ཉིན་མོ་སི་པེན་ཡུལ་གྱི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་སྐུ་ཞབས་ཨིས་མ་ཨེལ་མོ་རེ་ནོ་ཡིས། རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་སྲིད་བློན་ཟུར་པ་ལི་ཕེང་དང་དེ་མིན་གྱི་འགོ་ཁྲིད་མི་སྣ་གཞན་གསུམ་བཅས་ཀྱི་ཐོག་ལ། ཁོང་ཚོས་བོད་ཀྱི་ནང་ལ་མི་རིགས་རྩ་གཏོར་སྡེབ་གསོད་གཏོང་ཐབས་བྱས་པའི་ཉེས་དོན་གྱོད་གཞི་འདིའི་ནང་ལ་དྲི་ཞིབ་བྱེད་རྒྱུའི་དོན་དུ། རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ལ་རྒྱ་ནག་གི་འགོ་ཁྲིད་མི་སྣ་དེ་དག་འཛིན་བཟུང་བྱེད་རྒྱུར་བཀའ་རྒྱ་བཏང་ཡོད་པ་རེད། སི་པེན་ཡུལ་གྱི་ཁྲིམས་དཔོན་སྐུ་ཞབས་ཨིས་མ་ཨེལ་མོ་རེ་ནོ་ཡིས་ཁྲིམས་ཡིག་བཅད་ཁྲ་དེའི་ནང་ལ། བོད་མི་མང་གི་ཐོག་ལ་སྡུག་སྦྱོང་མནར་གཅོད་དང་དེ་མིན་འགྲོ་བ་མིའི་ཐོབ་ཐང་དང་རྩིས་མེད་ཕྱོགས་འགལ་གྱི་བྱས་ཉེས་དངོས་སུ་ལག་ལེན་བསྟར་མཁན་དམའ་རིམ་བྱེད་གཏེ་དེ་དག་ཡོངས་ཀྱི་ཐོག་ལ་སྤྱི་ཁྱབ་འགོ་ཁྲིད་ཀྱི་དབང་ཚད་ལྡན་པ་དེ་ནི་སྲིད་འཛིན་ཟུར་པ་ཅང་ཙེ་མིན་ཡིན་པར་བརྟེན། ཁོང་གི་ཐོག་ལ་ནག་ཉེས་འགན་འཁྲི་ཆ་ཚང་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཟུར་པ་དེ་དག་གི་ཐོག་ལ་ཁྲིམས་འགལ་ཉེས་འཛུགས་ཀྱི་གྱོད་གཞི་འདི་ནི་སི་པེན་ཡུལ་གྱིས་ཀུན་ཁྱབ་ཁྲིམས་འཛིན་མངའ་དབང་ལ་ངོས་འཛིན་གྱི་འོག་ལ། འགྲོ་བ་མི་རིགས་ཀྱི་ཐོག་ལ་ཁྲིམས་འགལ་ནག་ཉེས་ཅན་དེ་དག་རྒྱལ་མཚམས་མེད་པར་ཁྲིམས་གཏུག་ཉེས་འཛུགས་བྱེད་ཆོག་པའི་རྩ་དོན་དེ་གཞིར་འཛིན་ཏེ། 2006་གི་ལོ་ལ་སི་པེན་ཡུལ་གྱི་མི་སེར་ཡིན་པ་དང་བོད་མི་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་དང་། བོད་དོན་རྒྱབ་སྐྱོར་བ་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་གཞན་གཉིས་བཅས་ཀྱིས། རྒྱ་ནག་གི་འགོ་ཁྲིད་དེ་དག་གི་བཀའ་བཀོད་འགན་ལེན་གྱི་འོག་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་སྲིད་བྱུས་ལག་ལེན་བསྟར་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། དེར་བརྟེན་ད་རེས་སི་པེན་ཡུལ་གྱི་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་དེ་ལ་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་དགའ་བསུ་ཞུས་ཡོད་པ་རེད། Estamos muy contentos de la decisión que ha tomado, ¿no? Los jueces. སི་པེན་གྱི་ཁྲིམས་དཔོན་ཚོའི་ཐག་གཅོད་འདིའི་ཐོག་ལ་ང་ཚོ་དགའ་ཚོར་ཆེན་པོ་བྱུང་། རྒྱ་ནག་གི་གནོན་ཤུགས་སྤྲད་པར་ལྟོས་མེད་ཀྱིས་ཐག་གཅོད་དེ་འདྲ་ཞིག་གནང་བ་རླབས་ཆེན་རེད། རྒྱ་ནག་གཞུང་གིས་སི་པེན་གཞུང་གི་ཐོག་ལ་ཡང་དབང་སྒྱུར་བྱ་ཐབས་སུ་སི་པེན་གྱི་ཁྲིམས་ལུགས་ལ་འགྱུར་བ་གཏོང་རྒྱུར་གནོན་ཤུགས་སྤྲོད་ཀྱི་ཡོད་རེད། El gobierno español está escuchando. སི་པེན་ཡུལ་གྱི་ཁྲིམས་ལུགས་ཀྱི་རྩ་དོན་འདིའི་འོག་ལ་དེ་སྔ་1998་ཀྱི་ལོ་ལ་ཆི་ལི་ཡུལ་གྱི་སྲིད་དབང་སྒེར་འཛིན་པ་ཨོ་གོ་སི་ཏོ་ཕི་ནོ་ཤེ་ཡི་ལ་ཁྲིམས་འགལ་ཉེས་འཛུགས་བྱས་ཏེ། ཁོང་དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་རྒྱལ་སྤྱིའི་ཉེན་རྟོག་པས་འཛིན་བཟུང་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། ཡང་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་ཁོང་གིས་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཁྲིམས་གཏུག་བྱེད་རྒྱུའི་རྒྱུ་མཚན་དེ་དག་གསལ་བཤད་གནང་གསལ། Y la motivo principal de ང་ཚོས་ཁྲིམས་གཏུག་བྱེད་དགོས་དོན་འདི་ནི་རྒྱ་ནག་གིས་བོད་ཀྱི་ཐོག་ལ་བཙན་འཛུལ་བྱས་པ་མ་ཟད། ངོས་རང་གི་ཨ་མ་ཐེ་བའི་བོད་མི་ས་ཡ་1་ལྷག་ཙམ་ཞིག་དམར་གསོད་བཏང་ཡོད་རེད། ང་ཚོ་བོད་མི་ས་ཡ་6་གི་ཐོག་ལ་རྒྱ་ནག་སྲིད་གཞུང་གིས་སྡུག་སྦྱོང་མནར་གཅོད་ཀྱི་གནོད་འཚེ་ཚབས་ཆེ་བྱས་ཡོད་རེད། ཅེས་གསུངས་ཡོད་པ་རེད། འོན་ཀྱང་སྔ་ལོ་རྒྱ་ནག་གི་གཞུང་འབྲེལ་ཚོགས་པ་ཞིག་གིས་སི་པེན་ཡུལ་གྱི་ནང་ལ་ཡོང་སྟེ་གནད་དོན་འདིའི་སྐོར་ལ་གླེང་སློང་བྱས་ཡོད་པ་མ་ཟད། སི་པེན་གཞུང་ལ་ཁྲིམས་ལུགས་དེར་འགྱུར་བ་གཏོང་རྒྱུར་ཡང་བརྒྱུད་སྐུལ་གནོན་ཤུགས་སྤྲད་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སི་པེན་གྱི་གྲོས་ཚོགས་ཀྱི་ནང་ལ་ཀུན་ཁྱབ་ཁྲིམས་འཛིན་མངའ་དབང་གི་དོན་ཚན་དེ་ལ་བསྒྱུར་བཅོས་གཏོང་དགོས་མིན་གྱི་ཐད་འོས་བསྡུ་བྱས་ཡོད་ཀྱང་། སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་ད་རེས་ཁྲིམས་དཔོན་མོ་རེ་ནོ་ཡི་ཐག་གཅོད་འདི་ནི་བོད་དོན་གྱི་ཐོག་ལ་རྒྱལ་ཁའི་གྲུབ་འབྲས་ཆེན་པོ་ཞིག་ལ་ངོས་འཛིན་གནང་གི་ཡོད་ཅེས་གསུངས་ཡོད་པ་རེད། No sé, es una cosa, una forma. ང་ཚོའི་ཁྲིམས་གཏུག་གྱོད་གཞི་འདི་ལ་རྗེས་སུ་གྲུབ་འབྲས་ཇི་བྱུང་ལ་མ་ལྟོས་པར། ད་རེས་ཁྲིམས་དཔོན་གྱི་ཐག་གཅོད་འདི་ནི་རྒྱལ་སྤྱིའི་རིམ་པའི་ནང་ལ་ང་ཚོར་རྒྱལ་ཁའི་གྲུབ་འབྲས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། Esperamos tampoco, ¿sabes? སི་པེན་གྱི་ཁྲིམས་ཁང་གིས་རྒྱལ་སྤྱིའི་ཉེན་རྟོག་སྒྲིག་འཛུགས་ལ་འཛིན་བཟུང་བྱེད་རྒྱུར་བཀའ་ཁྱབ་བཏང་བའི་མི་སྣ་དེ་དག་གི་ཁོངས་སུ། རྒྱ་ནག་གི་སྲིད་འཛིན་ཟུར་པ་ཅང་ཙེ་མིན་དང་། དེ་སྔ་1980་གྲངས་དང་99་གྲངས་ཀྱི་ནང་ལ་བོད་ཀྱི་ནང་དྲག་གནོན་བྱེད་པའི་དུས་རིང་འདི་ལ། རྒྱ་ནག་གི་སྲིད་བློན་ཡིན་པ་ལི་ཕང་དང་། རྒྱ་ནག་གི་བདེ་འཇགས་འགོ་འཛིན་པ་ཅའོ་ཧྲི་དང་། ཡང་1992་ནས་2000་ཐམ་པའི་བར་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཀོན་ཡན་དང་། དེ་བཞིན་ཁྱིམ་ཚང་འཆར་གཞིའི་བློན་ཆེན་ཟུར་པ་ཕེང་ཕེ་ཡོང་བཅས་ཡིན་པ་རེད། ད་རེས་སི་པེན་གྱི་གྲོས་ཚོགས་ཀྱིས་ཀུན་ཁྱབ་ཁྲིམས་འཛིན་མངའ་དབང་གི་ཁྲིམས་སྲོལ་འདི་ལ་འགྱུར་བ་བཏང་མིན་ལ་མ་ལྟོས་པར། སི་པེན་གྱི་ཁྲིམས་ཁང་གིས་སྔ་ལོ་ཕྱི་ཟླ་11་པའི་ནང་ལ་བོད་དོན་ཁྲིམས་གཏུག་གི་གྱོད་གཞི་འདི་ལ་གསན་ཞིབ་གནང་རྒྱུའི་ཐག་གཅོད་གནང་བ་དང་། དེ་ནས་ད་རེས་ཁྲིམས་དཔོན་ཨིས་མ་ཨེལ་མོ་རེ་ནོ་ཡིས་བཀའ་ཁྱབ་གནང་བ་འདི་ནི། བོད་ཀྱི་ཐོག་ལ་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ཀྱི་བྱས་ཉེས་དེ་དག་ཐེར་འདོན་བྱས་ཏེ། རྒྱལ་སྤྱིའི་ཁྲིམས་ཁང་ཞིག་གི་ནང་ལ་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་མི་སྣ་ཁག་ལ་ཉེས་འཛུགས་ཁྲིམས་གཏུག་བྱས་པའི་དངོས་ཡོད་གནས་ཚུལ་འདི་ནི་ལོ་རྒྱུས་རང་བཞིན་ལྡན་ཞིང་འགྱུར་བ་གཏོང་ཐབས་མེད་པ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་སི་པེན་ཡུལ་གྱི་ཁྲིམས་ཁང་གི་ཐག་གཅོད་འདི་ནི་ནོར་འཁྲུལ་ཡིན་ལུགས་བརྗོད་དེ། སི་པེན་གྱི་ཁྲིམས་ཁང་གིས་རྒྱ་ནག་གི་ལངས་ཕྱོགས་ལ་སྣང་ཆུང་ཁྱད་གསོད་བྱས་ཏེ་ཐག་གཅོད་བྱས་པ་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། 表示强烈的不满。 བོད་ནང་གི་ཁུངས་ལྡན་གནད་ཡོད་གནས་ཚུལ་འབྱུང་ཁུངས་ཀྱི་ནས་ཤེས་གསལ་བྱས་པ་ཡིན་ན། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་རྒྱ་མིའི་བདེ་འཇགས་ཉེན་རྟོག་པ་ཚོས་ལྷ་སའི་མགྲོན་ཁང་ཁག་ལ་སྲིད་དོན་གྱི་ཚོར་སྐྱེན་ཆེ་བའི་བོད་ཀྱི་ས་ཁུལ་ངེས་ཅན་འགའ་ཞིག་ནས་ཡོང་བའི་བོད་མི་ཚོའི་གནས་ཚུལ་དེ་དག་བདེ་འཇགས་ཉེན་རྟོག་པ་ལ་བརྡ་ཁྱབ་བྱེད་དགོས་པའི་བཀའ་ཁྱབ་ཞིག་བཏང་སྟེ། མི་རིགས་དབྱེ་འབྱེད་ཀྱི་རང་བཞིན་ལྡན་པའི་སྲིད་བྱུས་ཤིག་ལག་ལེན་བསྟར་འགོ་ཚུགས་ཡོད་པའི་སྐོར་ལ། ཡེ་ཤེས་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། བར་ལམ་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་ཀྱི་ས་ཁུལ་བྱེ་བྲག་པ་ནས་ཡོང་བའི་བོད་མི་རྣམས་མགྲོན་ཁང་ནང་འབྱོར་ཚེ། ངེས་པར་དུ་ཉེན་རྟོག་པར་ལན་སྤྲད་དགོས་པའི་བརྡ་ཐོ་སྤྲད་པའི་སྐོར་ལ་གནས་ཚུལ་ཐོན་ཡོད་པ་དེའི་ཐོག་ལ། དབྱིན་ཡུལ་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་འགུལ་ཁང་གིས་ཁ་སང་གཟའ་མིག་དམར་ཉིན་ཁྱབ་བསྒྲགས་ཤིག་སྤེལ་ཏེ། བྱ་སྤྱོད་དེ་ནི་མི་རིགས་དབྱེ་འབྱེད་མཚོན་པའི་སྲིད་བྱུས་ཤིག་རེད་ཅེས་སྐྱོན་བརྗོད་བྱས་འདུག། ཐོག་མར་འོད་ཟེར་ལགས་ཀྱི་དྲ་རྒྱའི་ཐོག་བཞག་པའི་ཤོག་ལྷེ་གཅིག་ཅན་གྱི་རྒྱ་ཡིག་ནང་བྲིས་པའི་ལྷ་སའི་ཉེན་རྟོག་ལས་ཁུངས་ཀྱི་བརྡ་ཐོ་དེའི་ནང་། མགྲོན་ཁང་ནང་ཐོ་འགོད་བྱེད་པའི་སྐབས་སུ་འགྲུལ་པ་རྣམས་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཆབ་མདོ་དང་། དེ་བཞིན་ནག་ཆུའི་ཤར་ཕྱོགས་རྫོང་གསུམ་ཟེར་བ་སོག་རྫོང་དང་འབྲི་རུ་རྫོང་། སྦྲ་ཆེན་རྫོང་གསུམ་གྱི་མི། དེ་བཞིན་མཚོ་སྔོན་དང་ཀན་སུའུ། ཡུན་ནན། སི་ཁྲོན་ཞིང་ཆེན་བཅས་ནས་ཡོང་བའི་བོད་རིགས་དང་། དེ་བཞིན་ཤིན་ཅང་ནས་ཡོང་བའི་ཡུ་གུར་མི་རིགས་ཡིན་ན། སྔོན་ལ་ཉེན་རྟོག་ལས་ཁུངས་ལ་ལན་སྐྱེལ་དགོས་ཅེས་འཁོད་ཡོད་པ་རེད། འོན་ཀྱང་ཧ་ལས་དགོས་པ་ཞིག་ལ། གོང་ཞུས་ས་ཁུལ་དེ་ཚོ་ནས་ཡིན་པའི་རྒྱ་མི་རིགས་ཡིན་ན་དེ་ལྟར་བྱེད་མི་དགོས་ཅེས་དངོས་སུ་ཁ་གསལ་ནས་བྲིས་ཡོད་པ་རེད། བོད་རང་དབང་ལས་འགུལ་ཁང་གི་འགན་འཛིན་ཨ་ལི་སི་ཊར་ཁ་རི་ལགས་ཀྱིས་བྱ་སྤྱོད་དེ་ནི་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་མི་རིགས་དབྱེ་འབྱེད་ཀྱི་བྱ་བ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག། The policy that the police are ཉེན་རྟོག་པ་ཚོས་ལྷ་སའི་མགྲོན་ཁང་ཁག་གི་ལག་བསྟར་བྱེད་དགོས་པའི་སློབ་སྟོན་བྱེད་པའི་སྲིད་ཇུས་དེ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་ཤིག་རེད། སྲིད་ཇུས་འདི་ནི་བོད་མི་དང་ཡུ་གུར་མི་གཅིག་པུའི་ཐོག་ལ་སྤེལ་གྱི་ཡོད་པ་རེད། སྲིད་ཇུས་དེའི་ནང་ས་གནས་ཁག་བྱེ་བྲག་པ་ནས་ཡིན་པའི་འགྲུལ་པ་འབྱོར་སྐབས་ཉེན་རྟོག་པར་ལན་སྐྱེལ་དགོས་ཅེས་འཁོད་ཡོད་པ་དང་། འོན་ཀྱང་ཁོ་ཚོས་རྐང་བཙུགས་ནས་གལ་ཏེ་ཧན་མི་རིགས་ཡིན་ན་སྲིད་ཇུས་དེ་དང་འབྲེལ་བ་མེད་པ་བཟོས་འདུག། From those areas. རྒྱ་ནག་གི་ཉེན་རྟོག་པ་ཚོས་ལྷ་སའི་ནང་མགྲོན་ཁང་ཚོར་བཀྲམ་པའི་བརྡ་ཐོ་དེའི་ནང་། རྒྱ་མི་རིགས་མ་ཡིན་པའི་གོང་ཞུས་ས་ཁུལ་དེ་ཚོའི་བོད་མི་དང་ཡུ་གུར་གྱི་མི་རྣམས་ལྷ་ས་ལ་གནས་སྐོར་དུ་ཡོང་བ་དང་། སྨན་བཅོས་བྱེད་པར་ཡོང་བ། ཅ་དངོས་ཉོ་བར་ཡོང་བ། ཉེ་འབྲེལ་ཐུག་པར་ཡོང་བ། ཡུལ་སྐོར་བྱེད་པར་ཡོང་བ་སོགས་གང་གི་ཆེད་དུ་འབྱོར་ཡོད་ན་ཡང་། ཉེན་རྟོག་པར་ལན་སྐྱེལ་ཤོག་ཞེས་བྲིས་ནས་ཉེན་རྟོག་པའི་ཁ་པར་ཨང་ཀི་ཅིག་བཀོད་ཡོད་པ་རེད། བོད་རང་དབང་ལས་འགུལ་ཚོགས་པའི་འགན་འཛིན་གྱིས་རྒྱ་ནག་གཞུང་གིས་བོད་མིའི་ཐོག་འདྲ་མི་སྒྲོན་བ་དང་ཐོབ་ཐང་རྡོག་རོལ་གཏོང་བའི་སྲིད་ཇུས་སྔ་ས་ནས་བཟུང་ཡོད་ཀྱང་། ཐེངས་འདིར་ཁོ་ཚོས་ལྷ་ས་ལ་ཡོད་པའི་ཕྱི་རྒྱལ་གྱི་མགྲོན་ཁང་ཚོས་ཀྱང་དེ་ལྟར་ལག་བསྟར་བྱེད་དགོས་བརྗོད་པ་དེ་ནི་ཧ་ལས་པ་ཞིག་རེད་ཅེས་བརྗོད་ཀྱི་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་སྤེལ་མཁན་རྣམས་ཀྱིས་བོད་ནང་ཚོང་གཉེར་བྱེད་མཁན་ནུབ་ཕྱོགས་ཀྱི་མགྲོན་ཁང་ཁག་ལ་ངོ་རྒོལ་བྱེད་ཀྱི་ཡོད་པ་དང་། Intercontinental ཞེས་པའི་མགྲོན་ཁང་ཚོགས་པ་ཡིས་ལྷ་སའི་ནང་རྒྱས་སྤྲོས་ཅན་གྱི་མགྲོན་ཁང་རྒྱག་འཆར་ཡོད་པ་དེ་ལ་ངོ་རྒོལ་གྱི་ལས་འགུལ་སྤེལ་གྱི་ཡོད་པ་ཞིག་རེད། ཐེངས་འདིའི་བོད་རང་དབང་ལས་འགུལ་ཁང་གིས་སྤེལ་བའི་ཁྱབ་བསྒྲགས་དེའི་ནང་། མགྲོན་ཁང་གི་ཚོང་གཉེར་ཁང་དེས་ད་བར་ཁོང་ཚོས་གནད་དོན་འདིའི་ཐོག་ལ་དྲི་བ་དྲིས་ཡང་ལན་བརྒྱབ་མ་བྱུང་ཞེས་སྐྱོན་བརྗོད་བྱས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། ད་ག་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་གསན་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་འཚམས་བདེ་ལེགས། རྒྱ་ནག་དང་ཐའེ་ཝན་གྱི་སྐུ་ཚབ་ཚོས་ཁ་ས་ནན་ཅིང་དུ་གྲོས་མོལ་ཚོགས་འདུ་འཚོགས་ནས་ཕྱོགས་གཉིས་ཀྱི་འབྲེལ་བའི་ལོ་རྒྱུས་ནང་ལེའུ་གསར་པ་ཅིག་འགོ་ཚུགས་ཡོད་འདུག། ཁ་ས་གཟའ་མིག་དམར་གྱི་ཉིན་ལོ་རྒྱུས་ཀྱི་རྒྱབ་ལྗོངས་མང་པོ་ཡོད་པའི་རྒྱ་ནག་གི་ཤར་ཕྱོགས་གྲོང་ཁྱེར་ནན་ཅིང་དུ་རྒྱ་ནག་དང་ཐའེ་ཝན་གྱི་སྐུ་ཚབ་བཏང་ནས། 1949་ལོ་ལ་ཐའེ་ཝན་རྒྱ་ནག་ནས་ལོགས་སུ་ཐོན་པའི་རྗེས་ཀྱི་ལོ་ངོ་60་ནང་ཐེངས་དང་པོར་ཕྱོགས་གཉིས་ཀྱི་གཞུང་འབྲེལ་མཐོ་རིམ་རིམ་པའི་གྲོས་མོལ་ཚོགས་འདུ་དང་པོ་ཆུ་ཚོད་2་ཙམ་གྱི་རིང་ཚོགས་ཡོད་པ་དང་། དེའི་ཐོག་ཐའེ་ཝན་དང་རྒྱ་ནག་གི་མངའ་དབང་ཐད་ཀྱི་གནད་དོན་སོགས་ཟུར་དུ་བཞག་ནས། ཕན་ཚུན་གྱི་གནས་བབ་ལ་ངོས་འཛིན་ལྟ་བུའི་གཞུང་འབྲེལ་གྱི་འབྲེལ་མོལ་ཅིག་རྩ་བ་ཚུགས་ཡོད་པ་དང་། དོ་དགོང་དཔྱད་ཞིབ་ཐོག་ཐའེ་ཝན་དང་རྒྱ་ནག་གི་འབྲེལ་ལམ་དང་། དེ་བཞིན་བོད་དང་རྒྱ་ནག་གི་གནད་དོན་སོགས་ལ་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་སྐམ་སའི་གི་ཐའེ་ཝན་གྱི་གནད་དོན་ཐོག་གི་ལྷན་ཁང་གི་འགོ་ཁྲིད་དང་། ཐའེ་ཝན་གྱི་རྒྱ་ནག་སྐམ་སའི་གནད་དོན་ཐོག་གི་ལྷན་ཁང་གི་འགོ་ཁྲིད་གཉིས་ཀྱིས་འགོ་ཁྲིད་བྱས། ནན་ཅིང་དུ་ད་རེས་རྒྱ་ནག་དང་ཐའེ་ཝན་གཉིས་ཀྱི་གཞུང་འབྲེལ་མཐོ་རིམ་རིམ་པའི་ཚོགས་འདུ་ལོ་ངོ་60་ནང་ལོ་ངོ་60་འགལ་ཟླའི་རྗེས་ལ་ཐེངས་དང་པོར་ཚོགས་རེད་ཟེར་ཡ་དེ་ག་རེ་ཟེར་དགོས་རེད། ང་ཚོས་གོ་བ་ག་འདྲས་ལེན་དགོས་རེད། ད་ག་ཚོད་རེད། གཅིག་གི་དོན་སྙིང་ནས་བསམ་བཏང་པ་ཡིན་ན། ངས་བྱས་ན་དོན་སྙིང་ངེས་ཅན་ཞིག་ལྡན་ཡོད་བསམ་གྱི་འདུག། གཙོ་བོ་དེ་ཡིན་ན་ད་རྒྱ་ནག་གི་གཅིག་གི་ད་ལྟའི་དམར་པོ་ད་གཞུང་ཟིན་མཁན་དེ་དང་སྔོན་མ་གོ་མིན་ཏང་སྔ་མ་རྒྱ་ནག་གི་ད་རྒྱལ་ནང་དམག་འཁྲུག་ནང་ལོགས་ལ་ཡ་མི་གཅིག་གི་ཁྲི་ཕྲག་མང་པོ་ཕར་ཚུར་བསད་རེས་བརྩིས་པའི་རྗེས་ལ་ཡིན་ན། ད་རྒྱལ་ཁབ་སོ་སོ་གཉིས་ཆགས་བྱས་བསྡད་བྱས་ཡིན་ན། ད་རིང་ད་ལོ་60་ནང་ད་གིན་ཁྱེད་རང་ངོ་སྤྲོད་གནང་ད་བྱས་ཐེངས་མ་དང་པོ་དེ་གཞུང་འབྲེལ་ཐོག་ནས་ད་དེ་སྔོན་ལ་ཡ་གཞུང་འབྲེལ་ད་གཞུང་གི་དཔོན་པོ་ད་རེད། དེ་ལ་ཡིན་ནའི་གཞུང་འབྲེལ་གྱི་མིང་ཐོག་ཐོག་ནས་ད་ལྟ་ཐུག་པ་དང་པོ་རེད། བྱས་ཙང་ཐེངས་མ་དང་པོ་ཐུག་པ་སོང་ཙང་དེ་ཡིན་ན་ངས་བྱས་ན་གལ་ཆེན་པོ་རེད་བསམ་གྱི་འདུག། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན་ཕལ་ཆེར་ཚོགས་འདུ་འདི་ཚོགས་བྱས་ཡིན་ན་འདི་ཐུག་འཕྲད་འདི་བྱས་བྱས། དོན་དངོས་ཐོག་ལ་ཡ་ཕན་ཐོགས་རེད་བལྟས་པ་ཡིན་ན། ད་ད་ལྟའི་ཅིག་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་འབྱོར་བ་འདི་སྡུག་རུ་མ་ཕྱིན་བྱས་བྱས་ད་ལྟ་ནང་བཞིན་བྱས་མུ་མཐུད་ཉར་ཡག་ལ་ཡ་ཕལ་ཆེར་དོན་སྙིང་ཡོད་སྲིད་ཀྱི་རེད་བསམ་གྱི་འདུག། ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ད་ལྟ་དང་རྒྱ་ནག་དང་ཐའེ་ཝན་བར་དུ་ལ་ཡ་འགལ་ཟླ་ཞེ་པོ་ཅིག་ཡོད་རེད། རྒྱལ་ཁབ་དེ་གཉིས་གཅིག་གྱུར་བྱེད་དགོས་སོགས་རེད། ཁ་ཅིག་ཡིན་ན་ཐའེ་ཝན་རང་བཙན་བྱེད་དགོས་སོགས་རེད། ད་གནད་དོན་གལ་ཆེ་ཤོས་རྩ་བའི་གནད་དོན་དེ་ཚོའི་ཐོག་ལ་ཡོད་རེད་པ། འདི་འདྲས་སེལ་ཡག་ལ་ཡ་ད་ལྟའི་ཚོགས་འདུ་འདི་ནང་ལ་ཡ་གྲོས་མོལ་བྱེད་ཐུབ་མེད་མ་ཟད་ཡིན་ན། ཚོགས་འདུ་འདིའི་བཟོ་ལྟ་འདི་ཅིག་གང་ལྟར་ཐུག་འཕྲད་བྱས་ནས་ ག་ཚོད་རེད་ཅིག་གི་གནས་ཚུལ་ཐག་གཅོད་ཡོང་ཡག་གི་རེ་བ་མེད་མ་གཞི་ད་ལྟའི་ག་གེ་བྱུང་ཡོད་མ་རེད། འདིའི་ཐོག་ལ་ཡ་ཅིག་བྱེད་དུས་དོན་སྙིང་མེད་པར་བྱས་རེད་བསམ་གྱི་འདུག་རྒྱ་ནག་དང་ཐའེ་ཝན་གྱི་གྲོས་མོལ་ཚོགས་རེད་ཟེར་དུས་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ལམ་སང་ཐོག་མ་བོད་རྒྱ་གྲོས་མོལ་དེ་ག་རེ་བྱེད་དགོས་རེད་བསམ་ཡ་རེ་ཆགས་ཀྱི་འདུག་ང་རེད་རེད། སྐྱབས་མགོན་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་གཉིས་ཆའི་ལོགས་ནས་བོད་རྒྱ་གྲོས་མོལ་ཐོག་ལ་འདི་ག་འབད་བརྩོན་གནང་ཡོད་རེད། ད་རེས་ཐའེ་ཝན་དང་རྒྱ་ནག་རྩ་བའི་རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ། བོད་དང་རྒྱ་ནག་གི་འབྲེལ་བ་འདི་ཚོ་ལོ་རྒྱུས་རྒྱབ་ལྗོངས་ཀྱི་ཆ་ནས་གཉིས་ཆ་ཁག་ཁག་རེད་བ། ཡིན་ནའི་འདི་གཉིས་གཉིས་ཀྱི་འབྲེལ་བ་གཉིས་བར་ལ་ཡ་འདྲ་མཚུངས་དང་ཁྱད་པར་ཡོད་པ་དང་ཡང་གཅིག་པ་ཡོད་པ་འདྲ་བོ་ཅིག་གཟིགས་པ་ཡིན་ན་ག་རེ་ཡོད་རེད། ད་གཅིག་གི་རྩ་བའི་ཐོག་ནས་མ་འདྲ་དེ་ཞེ་དྲག་ཡོད་རེད། ད་གཅིག་གི་དང་པོ་གི་འདི་ཆ་མེད་འདི་གི་ག་ཚོད་རེད། འགལ་ཟླ་དང་དཀའ་ངལ་ཆགས་སྟངས་དེ་ཚོ་ལོགས་ཀ་རེད། ད་ཡིན་ན་ལས་ཨ་ལས་དེ་ཚོ་ཕར་གཡུག་བཞག་བྱས་གཅིག་གི་འབྲེལ་བ་རེ་དང་ཤུགས་རྐྱེན་རེ་བསམ་བཏང་པ་ཡིན་ན། ངས་དྲན་ཡག་ལ་དཔེར་ན་ཆ་བཞག་ན་78་79་དོ་བ་དང་པོ་ཐོག་མ་རྒྱ་ནག་གཞུང་གིས་འདི་སྐབས་དེ་ཏེང་ཞའོ་ཕིང་གིས་ཡིན་ན་ད་གཅིག་གི་རྒྱ་ལོ་དོན་གྲུབ་ལགས་ལ་ཡ་ཡིན་ན་འབྲེལ་བ་ཞུས་བྱས་ཡིན་ན་གཅིག་གི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཞུ་ཡག་གི་དང་པོ་ཞུས་པའི་སྐབས་དེ་ངས་དྲན་ཡག་བྱས་ན་སྐབས་དེ་རྒྱ་ནག་ནང་ཁུལ་གྱི་འདི་ཡིག་ཆ་དེ་ཚོ་ནང་ལོགས་ལ་ཡ་ཞུ་ཡག་རྒྱུ་མཚན་གཅིག་ཡིན་ན། སྐབས་དེ་ཡིན་ན་ཨ་ནི་གལ་སྲིད་གཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཞུས་བྱས་ཡིན་ན་གནས་ཚུལ་ཐག་གཅོད་ཐུབ་པ་ཡིན་ན། ཨ་ནི་ཐའེ་ཝན་གྱི་གནས་ཚུལ་ཐག་གཅོད་བྱེད་ཡ་ལ་ཡ་ཕན་ཐོགས་ཀྱི་རེད་ཟེར་བྱས་ཁོ་ཚོའི་ག་ཚོད་རེད་བོད་པར་འབྲེལ་བ་བྱེད་ཡག་གི་དམིགས་ཡུལ་ད་གཙོ་བོ་དེ་ཡིན་གྱི་མ་རེད། གང་ལྟར་ཆ་ཤས་གལ་ཆེན་པོ་གཅིག་ཡིན་ན་ཐའེ་ཝན་འབྲེལ་བ་བྱེད་ཆེད་དུ་བྱས་པ་རེད། ད་ཡིན་ན་ལས་གཅིག་ལོ་སྟོབས་ན་དེ་གའི་ཕྱིན་ཚར་བའི་རྗེས་ལ་ཡ་ད་ལྟ་བལྟས་པ་ཡིན་ན་ད་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་ད་ལྟ་ང་རང་ཚོ་ད་བོད་དང་བོད་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་ཁྲིད་པའི་བཙན་བྱོལ་ཡོད་པའི་བོད་པ་ཚོར་ད་ང་ཚོ་བོད་མི་ཁྱོན་ཡོངས་དང་ཡིན་ན་རྒྱ་ནག་གཞུང་གི་འབྲེལ་བ་ད་བྱས་པ་ཡིན་ན་ཁོ་ཚོ་ཏོག་ཙམ་ཡག་རུ་ཆགས་བསྡད་འདུག་ཨ། དེའི་ཐོག་ནས་དེ་ཆགས་བསྡད་ཡོད་རེད་བསམ་འདུག་གཞན་པ་གཅིག་ངས་བསམ་འདི་འཁོར་གྱི་འདུག་དཔེར་ན་ཆ་བཞག་ན། གཅིག་གིས་བོད་ནང་ལོགས་སྲིད་བྱུས་ག་འདྲ་འཛིན་དགོས་ཡོད་མེད་དེ་ཡིན་ན། ཐའེ་ཝན་གཅིག་པོ་མ་རེད། ཧོང་ཀོང་དང་གཉིས་ཆར་ལ་ཡོད་མིའི་བསམ་བློའི་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་འདུག་ཨ། དེ་རིང་ག་རེ་ཟེར་ན། རྒྱ་ནག་གཞུང་གིས་ད་དེ་སྔོན་ལ་ཡིན་ན་ད་རེས་གལ་སྲིད་ཡིན་ན་ཐའེ་ཝན་དང་ཧོང་ཀོང་ལ་ཡ་ཁས་ལེན་བྱས་པ་ནང་བཞིན་བྱས་བྱས་ཡིན་ན་ལམ་ལུགས་འགྱུར་མ་ཡོང་ཅིག་བྱས་ས་དེ་སྔ་མོ་བོད་ལ་བཤད་མྱོང་པ་སོང་ཙང་། ད་ཅིག་རྒྱ་ནག་གཞུང་དང་འབྲེལ་བ་བྱེད་ཡ་ལ་ཡ། ཅིག་སེམས་ཁྲལ་བྱེད་མཁན་དེ་ཚོ་མི་མང་ཆེ་ཅིག་དཔེ་མཚོན་ཅིག་ག་དུས་ཡིན་ནའི་ལས་ལྟོས་དང་བོད་ལ་ཡ་ག་འདྲ་བྱེད་འདུག་ཨ་ནི་ད་ག་ནང་བཞིན་ཅིག་ཡིན་ན་ད་རྒྱ་ནག་དམར་པོས་ཡིན་ན་རྗེས་མ་ཐའེ་ཝན་དང་ཧོང་ཀོང་དང་དེ་ཚོ་བྱེད་ཀྱི་རེད་ཟེར་བྱས་ཡིན་ན་དེ་འདྲ་སོང་ཙང་འདི་གཉིས་གཉིས་ཀྱི་འབྲེལ་བ་ཅིག་ཆགས་སྟངས་ཅིག་ཡིན་ན་ད་ག་ཚོད་རེད་ཅིག་གི་བོད་ལ་ཡ་རྒྱག་མ་བྱུང་བ་དེ་ཡིན་ན་ཁོ་ཚོའི་ཧོང་ཀོང་དང་ཐའེ་ཝན་མི་མང་སེམས་པའི་ནང་ལ་ཡ་ཤུགས་རྐྱེན་ངེས་ཅན་ཐེབས་ཀྱི་འདུག་བསམ་འདུག་ད་ཡང་ཕྱོགས་གཞན་པ་ནས་ཚུར་བལྟས་པ་ཡིན་ན། ང་ཚོ་གཅིག་བརྗེད་དོགས་པ་ལ་ཡ་ད་བོད་ནང་ལོགས་དེ་རིང་གི་སྲིད་བྱུས་འགྱུར་ལྡོག་གཏང་དགོས་ཡིན་ནའི་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཞུ་ཡ་ཐད་ལ་ཡ་འབོད་སྐུལ་བྱེད་མཁན་གྱི་ད་རྒྱ་ནག་ནང་ཁུལ་དོགས་པ་རྒྱ་མི་འདི་གའི་ཁ་ཤས་ལབ་ཀྱི་འདུག་ང་ཚོ་བོད་པའི་ནང་ལ་དཔེར་ན་ཆ་བཞག་ན་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཁོང་རྣམ་ཚོས་ཐའེ་ཝན་དེ་ཡང་སེ་ག་ཚོད་རེད་དཔེ་མཚོན་ལྟ་བུ་ཅིག་རེད་ཟེར་བྱས་གསུངས་བྱས་ཡིན་ན་ག་ཚོད་རེད་ཅིག་འབྲེལ་བ་བྱེད་ཡ་གལ་ཆེན་པོ་རེད། འདི་གཉིས་དཔེར་ན་ཆ་བཞག་པ་ཡིན་ན། ག་ཚོད་རེད་ཅིག་གི་རྒྱ་ནག་ཐའེ་ཝན་གྱི་ཡིན་ན་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཡ་སྲིད་འཛིན་མ་བཏབ་གོང་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་མཁྲེགས་པོ་ཞེ་པོ་བྱས་ད། ཨ་ནི་དམངས་གཙོ་ཡར་ཐོན་སྲིད་དོན་ཚོགས་པ་ལ་ཐབས་བྱས་ཁྲེན་ཧྲུའེ་པེན་སླེབས་པའི་རྗེས་ལ་ཨ་ནི་འབྲེལ་བ་སྡུག་རུ་ཞེ་པོ་ཕྱིན་པ་རེད། བྱས་ཙང་འདི་སྐབས་དེ་ཡིན་ན་ཁོང་ཚོ་མང་པོ་ཅིག་གིས་སྒུག་བྱས་བསྡད་ནས་སྡུག་རུ་སྡུག་རུ་འགྲོ་གི་རེད། བྱས་ཙང་ཨ་ནི་ད་ལྟ་ཡིན་ན་འབྲེལ་བ་ཞུ་ཡ་དེ་ཡིན་ན་གལ་ཆེན་པོ་རེད་ཅེས་བྱས། དེ་འདྲའི་ལབ་མཁན་མང་པོ་བྱུང་བ་རེད། ད་དེ་ལས་རྒྱ་ཆེ་ས་དང་རྒྱུན་རིང་ཙམ་བསམ་བཏང་བ་ཡིན་ན། ཁ་ཅིག་གིས་འདི་ཟེར་གྱི་ཡོད་རེད། ད་འདི་རྒྱ་མི་འདི་ཁ་ཅིག་དེང་སང་འདི་ཟེར་མཁན་འདུག་ད་དེ་ཚོ་གཞུང་འདི་གས་མ་རེད། ཤེས་ཡོན་ཅན་ཁ་ཅིག་གིས་ཐའེ་ཝན་དང་ཧོང་ཀོང་དང་དེ་ཚོ་ད་གང་ལྟར་རྒྱ་ནག་གཅིག་གྱུར་ཡིན་ནའི་གང་ལྟར་ད་འབྲེལ་བ་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དགོས་ཀྱི་ཡོད་པ་ཙམ་ཁོ་ནས་ད་ལྟའི་རྒྱ་ནག་གི་ཨ་ནི་རྒྱལ་ཁབ་ཀྱི་ལམ་ལུགས་འབྱོར་བ་ད་སྔ་མོ་ཡིན་ན་ཁོང་ཚོ་ཨིན་ཇིའི་ནང་ལ་ཡ་Unitary States དང་ད་ངས་བོད་སྐད་ནང་བསྒྱུར་བ་ཡིན་ན་ཕལ་ཆེར་གཅིག་གྱུར་གྱི་ལམ་ལུགས་ཟེར་ཡ་རེ་ཞིག་བྲིས་འདུག་ད་ལྟ་རྒྱ་ནག་གི་གཅིག་གྱུར་གྱི་ལམ་ལུགས་ཅན་དེ་གུང་ཁྲན་ཏང་འོག་ལ་ཡ་གང་ག་གཅིག་པ་ཡིན་ཟེར་བ་རེད་པ། ད་དོན་དངོས་ཐོག་དེ་མེད་པ་ཆགས་འགྲོ་གི་རེད། དཔེར་ན་ཆ་བཞག་ན་ཧོང་ཀོང་ལོགས་ཀ་རེད། རྗེས་མ་ཐའེ་ཝན་དང་འབྲེལ་བ་བྱུང་མིན་དེ་བས་ལོགས་ཀ་ཆགས་འགྲོ་གི་རེད། དེ་ཆགས་པ་ཡིན་ན་ཨ་ནི་གལ་སྲིད་རྒྱ་ནག་དེ་ཡིན་ན་གཅིག་གྱུར་གྱི་ལམ་ལུགས་ཀྱི་རྒྱལ་ཁབ་ཅིག་མིན་པ་ཡིན་ན་ཨ་ནི་བོད་གསུམ་དེ་ལས་གང་ལྟར་ཅིག་དམིགས་བསལ་གྱི་ཨ་ནི་སྲིད་ཇུས་ཅིག་འཛིན་ཡག་དེ་ཡིན་ན། དངོས་གནས་བྱས་ན་ག་ཚོད་རེད། ཁོང་ཚོའི་ལམ་ལུགས་ཐོག་ནས་རྨང་གཞི་ཆགས་ཀྱི་རེད་ཟེར་བྱས། ད་དེ་ངས་བྱས་ན་རྗེས་མ་ད་ལྟ་ལམ་སང་དུ་ཡོང་ཡ་ཡོད་མ་རེད་ལས་བོད་ཀྱི་གནས་ཚུལ་ཐག་གཅོད་བྱེད་ཡ་ལ་ཡ་གང་ལྟར་ཤུགས་རྐྱེན་ངེས་ཅན་ཅིག་ཡོང་གི་རེད་བསམ་གྱི་འདུག་བོད་དང་རྒྱ་ནག་བྱས་ཐའེ་ཝན་དེ་གའི་བསྡུར་བ་ཡིན་ན་ཨ་ནི་དཔེར་ན་དེ་འདྲ་ཐའེ་ཝན་ལ་ཡིན་ཅེས་ཨ་མི་རི་ཀའི་ལག་ཆ་བཙོང་དགོས་ཡ་གི་གྲོས་མཐུན་དེ་འདྲ་ཡོད་རེད། དེ་ནས་ཐའེ་ཝན་དེ་བོད་དང་མ་འདྲ། ཁོ་རང་ཚོའི་ས་ཆ་ཁོ་རང་ཚོས་འཛིན་སྐྱོང་བྱས་བྱས་བསྡད་ཡོད་རེད། རྒྱ་ནག་གཞུང་དང་ཁོ་རང་ཚོ་དབང་ཆའི་ཐོག་ནས་འགལ་ཟླ་ཡོད་པ་མ་གཏོགས། ཨ་ནི་དེང་སང་ཐའེ་ཝན་དང་རྒྱ་ནག་བར་ལ་ཡ་མཚོ་གླིང་ཚོམ་བུ་འདི་ཚོའི་འགལ་ཟླའི་ནང་ལ་ཁོ་རང་གཉིས་མཐུན་འགྲོ་ངེས་རེད་བྱེད་ཀྱི་འདུག་བ། འདི་འདྲའི་གི་ཁྱད་པར་ཡོད་བཞིན་དུ་ང་ཚོ་བོད་པའི་ཕྱོགས་ནས་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་འཕེལ་སྟངས་དེ་ལ་བལྟས་པ་ཡིན་ན། དཔེར་ན་འདས་པའི་ལོ་བཅུ་ཕྲག་ལྔ་དྲུག་དེའི་རིང་ག་དེ་དཔལ་འབྱོར་གྱི་ཚོང་འབྲེལ་ཞེ་དྲག་ཡོད་རེད། རིག་གནས་ཀྱི་ཚོང་འབྲེལ་ཕར་ཚུར་ཞེ་པོ་ཅིག་བྱས་ཡོད་རེད། དེ་ཚོའི་ཐོག་ནས་བལྟས་པ་ཡིན་ན་ང་ཚོ་བོད་པས་ཀྱི་ཅིག་བསླབ་བྱ་ལེན་ཡ་འདྲ་ཞིག་འདུག་གས། ངས་བྱས་ན་བསླབ་བྱ་ལེན་ཡ་དེ་ཞེ་དྲག་ཡོད་བསམ་འདུག་དེ་བོད་པ་གཅིག་པོ་མ་རེད། ངས་བྱས་ན་འདུག་ལྷག་པར་དུ་རྒྱ་ནག་གཞུང་གིས་ཐའེ་ཝན་དང་འབྲེལ་བ་བྱེད་སྟངས་ཐོག་ལ་ཡ། དཔེར་ན་ཆ་བཞག་ན་ངས་ད་གིན་ཞུས་པ་ནང་བཞིན་བྱས་ཡིན་ན་དང་པོ་དེ་ཡིན་ན་ཅིག་གོང་དུ་བོད་ལ་འབྲེལ་བ་བྱེད་བསྡད་བྱས་ཐའེ་ཝན་བྱེད་མ་ནུས་བྱས་བྱས་རྒྱུན་རིང་པོ་ཞེ་དྲག་བསྡད་པ་རེད། ད་ཡིན་ན་ལས་ཅིག་ག་ཚོད་རེད། ཧུའུ་ཅིན་ཐའོ་སྐབས་ལ་ཡ་ལས་ཀ་མང་པོ་ཞེ་པོ་ཅིག་གྲུབ་མ་སོང་། དེ་ལས་དངོས་གནས་ཅིག་ག་རེ་བྱེད་ཐུབ་སོང་ཟེར་ན། བློ་ཁོག་ཆེན་པོ་ཞེ་པོ་བྱས་བྱས་ཐའེ་ཝན་དང་འབྲེལ་བ་བྱས་བྱས་ཡིན་ན་ཐའེ་ཝན་དཔོན་པོ་དེ་ཚོ་ཚུར་སྐད་བཏང་ཅིག་ཞེ་པོ་ཅིག་བློ་ཁོག་བྱེད་ཐུབ་སོང་། ད་ག་ཚོད་རེད། དང་པོ་འབྲེལ་བ་བྱས་ན་ཞེ་པོ་ཅིག་ཟིང་རྒྱབ་ངས་བསམ་ཙང་རྒྱ་ནག་ནང་ལོགས་ལ་མིའི་བསམ་བློ་འགྱུར་ངས་བསམ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད་པ། དེ་རིང་ཁ་སང་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་ག་བྱེད་འདུག་ཨང་། མཐའ་མ་དེ་བྱེད་དུས་ཙམ་པ་ཅིག་རྒྱ་ནག་ངོས་ནས་བྱས་ནས་ད་གི་ཞེད་དགོས་ཡ་མི་འདུག་ཨང་། འབྲེལ་བ་ཅིག་འགོ་བཙུགས་དུས། ད་ག་ནང་བཞིན་ཐའེ་ཝན་ནང་ལོགས་ལ་རྒྱ་ནག་དང་འབྲེལ་བ་རེ་བྱས་ཅིག་བྱས་པ་ཡིན་ན་ལམ་སང་རྒྱ་མིས་ཟས་མི་ངས་བསམ་ཙང་ཅིག་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། ད་དོན་དངོས་ཐོག་ལ་ཡ་དེ་རིང་ཁ་སང་ཡིན་ན་རྦད་དེ་མི་ཁྲི་ཕྲག་མང་པོ་ཕར་ཚུར་འགྲོ་རེས་ཡོད་རེད། ཡིན་ནའི་ལས་ཐའེ་ཝན་སོ་སོའི་སོ་སོའི་གི་ལམ་ལུགས་དེ་མུ་མཐུད་བྱས་བསྡད་ཉར་ཐུབ། རྒྱ་ནག་ངོས་ནས་གང་ལྟར་ད་ཐའེ་ཝན་དང་འབྲེལ་བ་རེ་བྱེད་ཅིག་བརྟན་པོ་རེ་ཉར་ཐུབ། ད་ཁོ་རང་ཚོ་འདོད་པ་ཡོད་པ་དེ་ད་འགྲུབ་ཀྱི་ཡོད་ནའི་མེད་ནའི་བྱས་བྱས་གང་ལྟར་འབྲེལ་བ་བྱེད་ཡ་དེ་ལ་ཡ་འཇིགས་སྣང་དེ་ད་གི་བོད་ལ་བྱས་པ་ནང་བཞིན་ཅིག་བྱེད་དགོས་ཡ་མི་འདུག་བསམ་གྱི་འདུག་གཉིས་པ་དེ་ངས་བྱས་ན་ད་ལྟ་ཕན་ཆད་བྱུང་ད་རིང་དེའི་གྲོས་མོལ་བྱེད་སྟངས་དག་གོ་ནས་ཅིག་མཐོང་གི་འདུག་ད་རིང་གྲོས་མོལ་དེའི་ནང་དོན་དེ་ནང་ལོགས་ལ་ཡ་ཁོང་ཚོས་ད་ཕྱི་ལ་གསལ་པོ་དེ་བཤད་མི་འདུག་དེ་ལས་མང་པོ་ཅིག་གསར་འགྱུར་སྒང་དུ་ཐོན་ཡ་བྱས་པ་ཡིན་ན་འབྲེལ་བ་བྱས་བྱས་ཁོང་ཚོས་སྐད་བཤད་ཡ་གཙོ་བོ་དེ་ཡིན་ན་དོ་བ་ཐའེ་ཝན་གྱི་རྒྱ་ནག་ལ་ཡོད་པའི་སློབ་གྲྭ་དེ་ཚོའི་འཕྲོད་བསྟེན་གྱི་དོ་བ་འགན་ལེན་ག་རེ་བྱེད་དགོས་ཡོད་མེད་ཟེར་ནས་ད་གནས་ཚུལ་དེ་ཚོ་ཆུང་ཆུང་ཞེ་པོ་ཅིག་རེད་པ། དེ་འདྲའི་ཐོག་ལ་གྲོས་མོལ་བྱེད་དགོས་ཟེར་བ་ད་དེ་ངས་བྱས་ན་ཅིག་རྒྱ་ནག་གཞུང་ཡིན་ནའི་རེད། བོད་གཞུང་ཡིན་བོད་པའི་ངོས་ནས་ཡིན་ནའི་རེད། ཅིག་བསླབ་བྱ་ཞེ་པོ་ཅིག་ལེན་ཡ་ག་རེ་འདུག་ཟེར་ན། ད་ལྟ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་དུས་དང་པོ་ཁོ་རང་ནས་གྲོས་མོལ་བཏང་སྟེ་ཕྱིན་སོང་པ་ཅིག་རྩ་དོན་ཆེན་པོ་ཞེ་པོ་འདི་རྒྱལ་ཁབ་ག་འདྲས་བཟོ་དགོས་ཡོད་མེད། སུ་ལ་ག་རེ་བདག་གི་ཡོད་མེད་དེ་འདྲས་གསུངས་ཏེ་སྐད་ཆ་མ་བཤད་བྱས། སྔོན་ལ་ཡ་འགོ་བཙུགས་ཡ་དེ་ཆུང་ཆུང་ཅིག་ནས་བཙུགས་ཐུབ་པ་ཡིན་ན། དང་པོ་ཁོ་རང་ནས་རྦད་རྩ་དོན་གྱི་གནད་དོན་དེ་ལ་འགྲོ་ཙམ་པ་ཨ་ནི་ག་ད་ཕན་ཚུན་གཉིས་ཆར་ལོག་ཅིག་ག་ཚོད་རེད། ཁས་ལེན་ཐབས་མེད་པ་དང་ཨ་ནི་མཚམས་མཚམས་ཡིན་ན་ང་རང་བོད་པའི་ངོས་ནས་ཡིན་ན་རྩ་དོན་སྒང་ལ་རྟག་པར་ཅིག་གོམ་ཤུལ་བྱས་ཆུང་ཆུང་ཆུང་བཏང་དགོས་ཡ་འདུག་ཨ། བྱས་ཙང་ག་ད་དེ་བོད་པའི་གདམ་ག་གཅིག་པོ་དེ་ཡིན་གྱི་མ་རེད། ད་རྒྱ་ནག་གཞུང་གིས་བྱེད་རོགས་བྱེད་དགོས་མ་རེད། རྒྱ་ནག་གཞུང་ངོས་ནས་དངོས་གནས་ད། ད་ལྟ་བར་དུ་ག་ཚོད་རེད་གྲོས་མོལ་དུ་འབྲས་བུ་ཐོན་ཡོད་མ་རེད་ལས་མཇུག་མ་དངོས་གནས་ཅིག་འབྲས་བུ་ཐོན་པ་ཅིག་ཁོ་རང་ཚོ་བྱེད་ཡ་འདོད་པ་ཡོད་པ་ཡིན་ན། གནས་ཚུལ་འགོ་བཙུགས་ས་དེ་ཡིན་ན་ཕན་ཚུན་དངོས་གནས་གྲོས་མོལ་བྱེད་ཐུབ་ཡག་གི་གནས་ཚུལ་ཆུང་ཆུང་ཅིག་ག་ནས་འགོ་བཙུགས་བྱས་བྱེད་ཐུབ་པ་ཡིན་ན་ཡག་པོ་རེད་བསམ་འདུག་མཐའ་མ་དེ་ཡིན་ན་ངས་འདི་བསམ་གྱི་འདུག་ཅིག་ད་ལྟ་ཐའེ་ཝན་དང་རྒྱ་ནག་བར་དུ་ལ་ཡ་རྩ་དོན་ཐོག་ལ་ད་གིན་ངས་ཞུས་པ་ནང་བཞིན་དེ་ག་གེ་ཐག་གཅོད་ཐུབ་ཡོད་མ་རེད། ཐུབ་ཡག་རེ་བ་ཡོད་མ་རེད། ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ཕན་ཚུན་ཞེ་པོ་ཅིག་དགྲ་ཁ་གཏད་བྱས་བྱས་ཞེ་པོ་ཅིག་འཐབ་རྩོད་བྱེད་མ་དགོས་པའི་ད་ལྟ་ཨ་ནི་ས་རྒྱ་ཞིག་ཁོང་ཚོས་བཤངས་ཐུབ་འདུག་ཨ། ད་ག་ནང་བཞིན་ངས་བྱས་ན་བོད་པའི་ངོས་ནས་བཤད་ནའི་རྒྱ་ནག་གཞུང་གིས་གང་ལྟར་བོད་པའི་དགོས་ཡ་དེ་ག་ཚང་མ་སྤྲད་ཐུབ་ཀྱི་མེད་ནའི་རེད། བོད་པ་ཚོ་ལ་ཡ་རྒྱ་ནག་གཞུང་དགོས་ཡ་དེ་ག་ཚང་མ་ལོ་སྤྲད་ཀྱི་མེད་ནའི་རེད། དེ་ཚོ་གས་མེད་ནའི་ལས་ཡིན་ནའི་ལས་ཨ་ལས་ད་ལྟ་ནང་བཞིན་བྱས་ཞེ་པོ་ཅིག་ཕན་ཚུན་དགྲ་ཐུག་པའི་བཟོ་འདྲ་ཅིག་མིན་པ་ཅིག་གིས་ཅིག་གི་ས་ཆ་དེ་རྒྱ་ཆེར་བཏང་ཡ་དེ་ཡིན་ན་ག་ཚོད་རེད་བྱེད་ཐུབ་ཡ་ཅིག་རེད་ལ་བྱེད་དགོས་ཡ་ཅིག་རེད་བསམ་འདུག་དེ་ཡིན་ན་ངས་བྱས་ན་བསླབ་བྱ་ཆེ་ཤོས་ཅིག་ལེན་ཡ་རེད་ཤག་བསམ་འདུག་ཐུགས་རྗེ་གནང་སྟེ་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་བགྲོ་གླེང་གཙོ་གཉེར་གནང་གི་རེད། ད་ལྟ་རྒྱ་ནག་གི་རིག་གནས་གསར་བརྗེའི་སྐབས་ཀྱི་དམར་སྲུང་དམག་ཟུར་པ་ཁག་ཅིག་གིས་རང་གི་བྱས་ཉེས་ལ་འགྱོད་བཤགས་བྱས་པ་དེའི་མཚོན་དོན་དང་། བོད་པ་དམར་སྲུང་དམག་ཟུར་པ་དང་ཧུར་བརྩོན་ཅན་ཚོས་བསམ་བློ་ཇི་ལྟར་གཏོང་དགོས་མིན་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་ནིའུ་ཡོག་གི་གྲོང་ཁྱེར་ནས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་དང་། དེ་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་མཉམ་ཞུགས་གནང་གི་ཡོད། ད་དང་པོ་དེ་ལ་སྐལ་བཟང་རྒྱལ་མཚན་ལགས། ད་ཉེ་ཆར་རྒྱ་ནག་གི་རིག་གནས་གསར་བརྗེའི་སྐབས་ཀྱི་དམར་སྲུང་དམག་ཟུར་པ་ཁག་ཅིག་གིས་ད་ང་ཚོ་སྔ་མ་བྱེད་སྟངས་དེ་ཚོ་རྩ་བ་ནས་འགྲིག་མི་འདུག་ཟེར་ཡོངས་གྲགས་ཀྱི་རྦད་དེ་འགྱོད་བཤགས་ར་དེ་འདྲ་ཆེན་པོ་བྱས་ནས་ཅིག་གསར་འགྱུར་དེ་འདྲ་མང་པོ་ནང་ཐོན་སོང་ལ། ཅིག་ལྷག་པར་དུ་ད་རྒྱལ་ཁབ་ཕྱི་ནང་གང་ས་གི་རྦད་དེ་རྒྱ་ནག་གི་ཤེས་ཡོན་ཅན་འདྲ་དེ་འདྲ་གི་གླེང་སློང་བྱེད་ཡ་ར་དོན་དག་གལ་ཆེན་པོ་ཅིག་བྱུང་སོང་། འདི་ཅིག་རྩོམ་ཁོང་ཚོ་རྦད་དེ་མི་སྒེར་གྱི་འགྱོད་བཤགས་བྱས་པ་འདི་བརྒྱུད་ནས་ཅིག་རིམ་པས་རིམ་པས་རྒྱ་ནག་གཞུང་གི་ཅིག་རིག་གནས་གསར་བརྗེ་བསྐྱར་ཞིབ་བྱེད་རྒྱུ་ཅིག་རྟགས་མཚན་འདྲ་ཅིག་ཐོན་གྱི་ཡོད་ན་མེད་ན། ལའོ། འདི་རྒྱ་ནག་གི་ད་ལྟ་ཅིག་སྒེར་མང་པོ་ཅིག་གིས་སྔོན་མ་རིག་གནས་གསར་བརྗེ་ཆེན་པོ་གི་སྐབས་སུ་ལ་ཨ་ནི་རིག་གནས་གསར་བརྗེ་ཆེན་པོ་གི་ནང་ལ་དམར་སྲུང་དམག་གི་འགོ་ཁྲིད་མཁན་དེ་ག་ནང་བཞིན་གྱི་རྒྱ་ནག་གི་དེའི་སྐབས་སུ་གི་འགོ་ཁྲིད་མང་པོ་གིས་ནི་ད་ཕྲུ་གུ་མང་པོ་ཅིག་གིས་ད་འདས་པའི་གི་ད་ལོ་ད་ན་ནིང་ནང་འགོ་བཙུགས་ཏེ་ད་དེའི་སྐབས་སུ་གི་ཁོ་རང་ཚོ་གིས་ནི་ད་ཅིག་ལས་ཀ་སྡུག་པོ་བྱེད་ཡ་དེ་ཚོ་ལ་ཅིག་འགྱོད་བཤགས་བྱེད་ཡ་གི་ལས་ཀ་དེ་ཅིག་གསལ་བསྒྲགས་དང་དེ་གི་དམིགས་བསལ་གྱི་ཁོ་རང་ཚོ་གི་དགོངས་དག་ཞུ་ཡ་གི་ཨ་ནི་ཅིག་གཏམ་བཤད་སྤེལ་ཡ་དང་ལས་འགུལ་སྤེལ་ཡ་དེ་ཤུགས་ཆེ་རུ་འགྲོ་བསྡད་ཡ་དེ་ཅིག་འདས་པའི་ད་ཟླ་བ་ཁ་ཤས་ཀྱི་ནང་ལ་ཅིག་མངོན་གསལ་དོད་པོ་ཆེ་པོ་ཆགས་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་ཕྱོགས་ཀྱི་ཚགས་པར་མང་པོ་ཅིག་ཐོག་ལ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གི་ཅིག་འགྱོད་བཤགས་བྱེད་ཡ་དང་དེ་ག་ནང་བཞིན་གྱི་དགོངས་དག་ཞུ་ཡ་གི་ད་དེ་ཅིག་ཡི་གེ་རེ་གསུང་བཤད་རེ་ཡོངས་རྫོགས་དེ་ཨ་ནི་གཞུང་འབྲེལ་གྱི་ཚགས་པར་དེ་ཚོ་ནང་ཡིན་པ་ཡིན་ན་ཡང་ན་ནིང་གི་ཕྱི་ཟླ་10་པ་ནས་བཟུང་སྟེ་མང་པོ་ཅིག་འདོན་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན་སྤྱི་ཡོངས་ནས་ཨ་ནི་རྒྱ་ནག་གཞུང་གི་སྤྱི་ཚོགས་ཀྱི་ཁོར་ཡུག་དེ་གང་ལ་གང་འཚམ་གྱིས་ཨ་ནི་གུ་ཡངས་རུ་ཆགས་ཏེ་འགྲོ་ཡག་དེ་ཅིག་མཚོན་ཐུབ་ཡག་ཅིག་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་ད་གཞུང་འབྲེལ་གྱི་ཚོགས་པ་རང་ཁོ་རང་ལ་དེ་བལྟས་པ་ཡིན་པ་ཡིན་ན་ རིག་གནས་གསར་བརྗེ་ཆེན་པོ་དེ་ལ་ཁྱོན་ཡོངས་སུ་གི་ཨ་ནི་བསྐྱར་ཞིབ་བྱེད་ཡག་དང་ཁྱོན་ཡོངས་སུ་ལ་ཅིག་ཨ་ནི་སྐྱོན་བརྗོད་བྱེད་ཡག་གི་ལས་འགུལ་ཆེན་པོ་ཅིག་སྤེལ་ནས། ཨ་ནི་རྒྱ་ནག་ཁོ་རང་ཚོ་གི་ཁྲིམས་མཐུན་གྱི་རང་བཞིན་དེ་ལ་ཨ་ནི་དོ་ཕོག་འགྲོ་ཡག་གི་གཞི་ཅིག་ཆགས་བསྡད་ཡོད་དུས། ཨ་ནི་ཤུགས་ཆེན་པོ་གི་ཐོག་ལ་ཨ་ནི་གཞུང་གི་ཐོག་ལ་ཨ་ནི་རིག་གནས་གསར་བརྗེ་ཆེན་པོ་དེ་ལ་ཕྱོགས་ཡོངས་ནས་ཅིག་ཡོ་བསྲང་བྱེད་ཡག་དང་དཀར་འདོན་བྱེད་ཡག་གི་དེ་ཤུགས་ཆེན་པོ་ཡོང་མ་ཐུབ་པ་དེ་འདས་པའི་ལོ་རྒྱུས་དང་ད་ལྟ་ཚང་མ་ནང་ལ་མཐོང་ཐུབ་ཡག་ཅིག་རེད་དྲན་གྱི་འདུག་ལགས། ལགས་སོ། དེ་ཀུན་དགའ་ལགས། ད་ཅིག་གཅིག་བྱས་དུས་མི་སྒེར་གཅིག་གི་ཁག་ཅིག་གི་འགྱོད་བཤགས་བྱས་པ་དེ་ཡག་པོ་ཡིན་གྱི་རེད། ད་ཡིན་ན་རིག་གནས་གསར་བརྗེ་སྐབས་བ་རྦད་དེ་མི་སྟོང་ཕྲག་མང་པོ་བསད་ཡོད་རེད། མི་སྟོང་ཕྲག་མང་པོ་བཙོན་འཇུག་བྱས་ཡོད་རེད། ལོ་ངོ་སྟོང་ཕྲག་གི་རིག་གནས་ར་དེ་འདྲ་རྦད་དེ་རིག་དངོས་རྩ་ཆེན་དེ་འདྲ་གཏོར་བཤིག་བཏང་ཡོད་རེད། གལ་སྲིད་ཅིག་འགྱོད་བཤགས་བྱེད་དགོས་ན་མི་སྒེར་སོ་སོ་གི་འགྱོད་བཤགས་བྱས་པ་ཡིན་ན་ནག་ཉེས་ར་མ་སོང་ན་དེ་དག་ཐུབ་པ་ཅིག་རེད་པས། ཅིག་འགྱོད་བཤགས་བྱེད་དགོས་ན་རྒྱ་ནག་གཞུང་རང་གུང་ཁྲན་ཏང་གིས་བྱེད་དགོས་པ་ཅིག་རེད་འདི། རྒྱ་ནག་ནང་ལོགས་ལ་ཡ་ད་བར་ལམ་ཅིག་སུང་པིང་པིང་ཟེར་ཡག་གིས་མཚོན་པའི་རིག་གནས་གསར་བརྗེ་ལ་ཡ་ཁོང་ཚོས་ད་སྐབས་དེ་དུས་བརྒྱུད་རིམ་ནང་ལ་ཡོད་པའི་སྐབས་ལ་ཡ་ཁོང་ཚོའི་བྱེད་སྟངས་འདི་ག་དེ་འགྲིག་མི་འདུག་ཟེར། ཁོང་ཚོས་ད་ཚིག་རང་ལ་ཡ་ཕར་བལྟས་པ་ཡིན་ན་ཁོང་ཚོས་འདི་དགོངས་སེལ་ཞུ་གི་ཡོད་ཟེར་ལབ་ཀྱི་ཡོད་རེད། ད་འདི་ཡིན་དུས་དགོངས་སེལ་ཞུ་ཡག་ཟེར་ཡག་འདི་སྤྱིར་བཏང་གི་ང་ཚོའི་བྱ་སྤྱོད་ཅིག་ནས་བལྟས་པ་ཡིན་ན་འདི་མི་སྡུག་ཅག་རེད་ཟེར་ལབ་ཐུབ་ཡག་ཡོད་མ་རེད། འདི་དགའ་བསུ་ཞུ་འོས་པའི་རང་བཞིན་ཅིག་རེད། དེ་ལས་ཡིན་ནའི་ལས་ག་རེ་ཟེར་ན་དགོངས་སེལ་དང་ཆབས་ཅིག་ཏུ་རིག་གནས་གསར་བརྗེའི་དོན་དག་རང་ལ་ཡ་གཞུང་ཕྱོགས་ནས་བསྐྱར་ཞིབ་བྱེད་དགོས་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད་དེ། ཁོང་ཚོའི་དགོངས་སེལ་བྱས་པའི་སྐད་སྒྲ་འདི་གའི་ཐོག་ནས་ད་མ་འོངས་པ་ལ་ཡ་རྒྱ་ནག་གཞུང་གི་རིག་གནས་གསར་བརྗེ་འདིའི་ཐོག་ལ་ཡ་བསྐྱར་ཞིབ་ཆེན་པོ་བྱེད་ཡག་གི་མཚོན་དོན་རོབ་པོ་གལ་ཡོད་རེད་བསམ་གྱི་མི་འདུག་ད་ལྟའི་འདིའི་ནང་ནས་ཁོང་ཚོས་རྩོམ་ཡིག་སྤེལ་བྱས་བྱེད་མཁན་འདི་གས་ཚང་མས་ག་རེ་ཟེར་ན། དགོངས་སེལ་ཅིག་ཞུ་གི་ཡོད་རེད་མ་གཏོགས་སེམས་ནང་ནས་འགྱོད་བཤགས་ཟེར་ཡག་ཚིག་ཧ་ལམ་གས་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་དངོས་ཡོད་ཀྱི་རིག་གནས་གསར་བརྗེ་འདས་པའི་ད་སྐྱོ་དགོས་པའི་ལོ་རྒྱུས་འདི་ལ་ཡ་དངོས་གནས་ཀྱི་བསྐྱར་ཞིབ་བྱས་པ་ཡིན་ན་རིག་གནས་གསར་བརྗེ་ཟེར་དེ་ག་འདྲས་སེ་བྱུང་བ་རེད། འདིའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་གཞུང་ཕྱོགས་རང་ནས་ཨ་ནི་ག་རེ་ཟེར་དགོས་རེད། ཅིག་མཐོང་ཡག་ཡོད་པའི་གཏིང་ཟབ་པོའི་ཐོག་ནས་ཞིབ་འཇུག་ཅིག་བྱས་པ་ཡིན་ན་ཨ་ནི་འདི་དངོས་གནས་རིག་གནས་གསར་བརྗེ་བརྒྱུད་མྱོང་མཁན་གྱི་མི་རབས་ལ་ཡ་ཨ་ནི་དགོངས་སེལ་ཟེར་ནས་མི་འདུག་འདི་དངོས་ཡོད་ཆགས་ཀྱི་ཡོད་རེད་བསམ་གི། ད་ད་ལྟའི་དགོངས་སེལ་ཞུ་མཁན་དེ་ཚོས་རྒྱ་ནག་གི་ཤེས་ཡོན་ཅན་ཁྲོད་ལ་ཡ་བསམ་ཚུལ་དེ་ག་རེ་ཡོང་གི་ཡོད་རེད་ཟེར་ན། ཁོང་ཚོའི་དགོངས་སེལ་དེ་ཞུས་པ་ཙམ་རེད། དཔེར་ན་རིག་གནས་གསར་བརྗེ་བྱུང་ད་ལྟ་བར་དུ་ལོ་ག་ཚོད་འགྲོ་གི་ཡོད་རེད། ལོ་40འི་རྗེས་ལ་ག་རེ་བྱས་ནས་དགོངས་སེལ་ཞུ་གི་ཡོད་རེད། དགོངས་སེལ་ཞུ་ཡག་འདི་སྐབས་དེ་དུས་ཙམ་པ་སོ་སོའི་བྱས་ཉེས་འདི་ཅིག་དག་ཐེར་བྱེད་ཡག་རེད་མ་གཏོགས། འདི་ལ་ཡ་སེམས་གཏིང་ནས་ག་རེ་ཟེར་ན་རིག་གནས་གསར་བརྗེའི་ངོ་བོ་རང་ལ་ཡ་ཨ་ནི་འགྱོད་བཤགས་འདི་བྱེད་ཀྱི་ཡོད་མ་རེད་ཟེར་བྱས་འདི་འདྲའི་བསམ་ཚུལ་ཐོན་གྱི་ཡོད་རེད། དེ་འདྲ་ཡིན་དུས་རྒྱ་ནག་གཞུང་ཕྱོགས་རང་ནས་ད་འདི་ལ་ཡ་དངོས་གནས་རིག་པ་སྒྲིམ་བྱས་བྱས་འགྱོད་བཤགས་ཅིག་དང་བསྐྱར་ཞིབ་བྱས་པ་ཡིན་ན་འདི་དངོས་ཡོད་ཀྱི་ཁོ་བསྐྱར་ཞིབ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་བར་དུ་ང་ཚོས་འདི་རིག་གནས་གསར་བརྗེ་ཟེར་སྐད་ཆ་དེ་གོ་དུས་ཀྱི་སྐབས་དེ་དུས་མའོ་ཙེ་ཏུང་དང་ལིན་པེའོ་ཅང་ཆིན་དང་འདི་འདྲ་ཁག་ཅིག་གི་འགོ་ཁྲིད་ནས་ལིའུ་ཧྲོ་ཆི་གཙོ་བོ་གྱུར་བའི་ད་རྒྱ་ནག་གི་ཕུང་ཏུ་ཧུའེ་ར་དེ་འདྲ་རྦད་དེ་གཏོར་བཤིག་མ་རྦད་དེ་ད་མགོ་རྟིང་སློག་ཡ་འདི་འདྲ་ལས་འགུལ་ཅིག་བྱས་རེད་ཟེར་མི་ཚང་མའི་ནང་བསམ་བློ་དེ་ཡོད་རེད། ཡིན་ན་ད་ད་ལྟ་སུང་པིན་པིན་དང་དེ་ནས་ཉེ་ཆར་རང་རྦད་དེ་འགྱོད་བཤགས་བྱེད་མཁན་གྱི་ད་ལྟ་ཁྲེན་ཡུས་ཕུའུ་ཁྲིན་ཞའོ་ལུང་འདི་ཚོ་རྦད་དེ་དང་པོ་རིག་གནས་གསར་བརྗེ་འགོ་བཙུགས་པའི་སྐབས་དེ་ལས་འགུལ་སྤེལ་མཁན་ཡིན་ན་རེད། ཅིག་ལས་འགུལ་ནང་མཉམ་ཞུགས་བྱེད་མཁན་ན་རྒྱ་ནག་གི་མཐོ་རིམ་འགོ་ཁྲིད་གུང་ཁྲན་ཏང་གི་རྦད་དེ་དཔོན་པོ་མཐོ་རུ་མཐོ་ཚད་ཀྱི་འགོ་ཁྲིད་བུ་ཕྲུག་ཁོ་རང་ཚོ་ཡིན་ས་རེད་བ་ད། ལའོ། ད་ལྟ་འདི་དགོངས་སེལ་ཞུ་མཁན་གྱི་གྲས་དེའི་ནང་ལ་མང་ཆེ་བ་ད་སྐད་གྲགས་ཆེ་ཤོས་དེ་ཁྲེན་ཡུས་ཀྱི་བུ་རེད། ཁྲེན་ཡུས་ཀྱི་བུ་གིས་དགོངས་སེལ་ཞུས་པ་ཙམ་གྱིས་མ་ཚད་ལ། ཨ་ནི་ཁོ་རང་སྔོན་མ་ལས་འགུལ་སྤེལ་ས་གི་ནས་པེ་ཅིན་གྱི་སློབ་འབྲིང་བརྒྱད་པ་དེའི་ནང་ལ། ཨ་ནི་སྔོན་མ་གི་དགེ་རྒན་ཡོངས་རྫོགས་ཡར་བསྡུས། དེའི་སྐབས་སུ་གི་སློབ་ཕྲུག་ཡོངས་རྫོགས་བསྡུས་ཏེ་ལས་འགུལ་ཆེན་པོ་སྤེལ་བ་རེད། དེ་ག་ནང་བཞིན་གྱི་ཁ་སང་ཁ་ཉིན་གྱི་ཨ་ནི་ཅིག་ལས་འགུལ་སྤེལ་མཁན་གྱི་ནི་སུང་པིན་པིན་ཟེར་བ་དེ་ཡང་རྒྱ་ནག་གི་སྔོན་མ་གི་ད་དམག་སྤྱི་ཆེན་པོ་ད་ལ་སུང་རིན་ཆུང་གི་བུ་རེད། ཁྲེན་ཡུས་ཡིན་ན་རྒྱ་ནག་གི་སྲིད་བློན་གཞོན་པ་རེད། དེ་ཡིན་དུས་དེ་རང་ཚོ་གི་ག་རེ་མཚོན་གྱི་ཡོད་ཟེར་ན། རྒྱ་ནག་གི་མའོ་ཙེ་ཏུང་གི་རིག་གནས་གསར་བརྗེ་ཆེན་པོ་དེ་སྤེལ་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ། ཨ་ནི་མའོ་ཙེ་ཏུང་གིས་58 59ལོ་ནས་ཨ་ནི་དར་དམར་ཆེན་མོ་གསུམ་ཟེར་ཡག་གི་དེ་གི་འོག་ལ་རྒྱ་ནག་ནང་ལོགས་ལ་ཨ་ནི་མི་རྦད་དེ་ས་ཡ་40་50ལྟོགས་ཤི་ཐེབས་པ་དང་། དེ་གི་རྐྱེན་གྱིས་ནི་མའོ་ཙེ་ཏུང་ཁོ་རང་ལ་ཡང་ཅིག་སང་ཅིག་སྐྱོན་བརྗོད་ཆེན་མོ་ཡོང་སྟེ། ཁོ་རང་རྒྱལ་ཁབ་ཀྱི་སྲིད་འཛིན་གྱི་གོ་གནས་ནས་མར་ཕབ་སྟེ་ལིའུ་ཧྲའོ་ཆི་ཡར་སླེབས་པའི་རྗེས་ལ་རྒྱ་ནག་ནང་ལོགས་ཀྱི་ནི་དབང་ཆ་འཐབ་རྩོད་དེ་ཤོར་ཡག་གི་ཉེན་ཁ་ཅིག་འོག་ལ་རིག་གནས་གསར་བརྗེ་ཆེན་མོ་དེ་སྤེལ་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་ག་ནང་བཞིན་དེའི་སྐབས་སུ་རྒྱལ་སྤྱི་གི་གནས་སྟངས་ལ་ཆགས་པ་ཡིན་ན། ཨ་ནི་ར་ཤི་ཡ་གི་ནི་སི་ཏཱ་ལིན་གྱི་ཨ་ནི་ཅིག་འགོ་ཁྲིད་དེ་ཕབ་རྗེས་ལ། རྗེས་སུ་ཧེ་ལུ་ཤའོ་ཧྥུ་གིས་སི་ཏཱ་ལིན་ལ་དེ་ནས་ནག་ཉེས་བཙུགས་ཡག་གི་དེ་མའོ་ཙེ་ཏུང་དེ་ཡང་མ་འོངས་པ་ལ་ཨ་ནི་ཁོ་རང་གི་དེ་དབང་ཆ་དེ་ཤོར་བ་ཡིན་ན། ཨ་ནི་ནག་ཉེས་བཙུགས་ཡག་ལ་ཉེན་ཁ་དེ་མཐོང་སྟེ་ཨ་ནི་རིག་གནས་གསར་བརྗེ་ཆེན་པོ་དེ་སྤེལ་ཡག་དེ་ཆགས་ཀྱི་ཡོད་རེད། རིག་གནས་གསར་བརྗེ་ཆེན་པོ་ཐོག་མར་སྤེལ་བའི་སྐབས་སུ་ལ་དེ་གི་ནང་ལ་ ཨ་ནི་མང་པོ་ཅིག་སྤྱིར་བཏང་གི་མི་སེར་དཀྱུས་མ་ཟེར་གི་ནི་འདྲ། མི་མང་དཀྱུས་མ་གི་ཧུར་བརྩོན་པ་དེ་ཚོ་ཆགས་བསྡད་ཡོད་རེད་ཀྱང་། ཡང་རྒྱ་ནག་གི་ནང་ལ་ད་འགོ་ཁྲིད་ཆེན་པོ་དེ་ཚོ་གི་སྤུ་གུ་མང་པོ་ཅིག་ཡང་དེ་ག་ནང་བཞིན་གྱི་འགོ་ཁྲིད་ཆགས་མཁན་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཐེངས་ང་ཚོ་གསར་ལམ་ཁག་ནས་མཐོང་ཡག་གི་དགོངས་སེལ་ཞུ་མཁན་དང་ལས་འགུལ་སྤེལ་ཐུབ་མཁན་དེ་ཚོ་མི་མང་དཀྱུས་མ་དེ་ཚོ་གི་སྤུ་གུ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་གིས་སྤེལ་པ་ཡིན་ན་ཡང་དང་ལམ་སང་གི་རང་དབང་མེད་པར་འཛིན་བཟུང་བྱེད་ཡག་གི་ཉེན་ཁ་ཅིག་འཕྲད་བསྡད་རེད། ཡིན་ན་ཡང་དགོངས་སེལ་ཞུ་མཁན་དེ་ཚོ་རྒྱ་ནག་གི་འགོ་ཁྲིད་ཆེན་པོ་དེ་ཚོ་གི་ཕྲུ་གུ་ཡིན་པ་ཡིན་ཙང་གཞུང་ཕྱོགས་ཀྱི་ཚགས་པར་ནང་ཐོན་གྱི་ཡོད་རེད་ལབ་ད། ཁོ་རང་ཚོ་སྒེར་ལ་ཡིན་ན་ལ་ཉེན་ཁ་མ་འཕྲད་པ་ཆགས་ཀྱི་ཡོད་དུས། རྒྱ་ནག་གི་སྤྱི་ཡོངས་ཀྱི་ནང་ལ་དེ་ཡང་ཁོ་རང་ཚོ་གི་དཔེ་དེ་དམིགས་བསལ་གྱི་དབང་ཆ་ཅིག་རེད་ནོ། འདི་ཅིག་འདྲ་མཉམ་མེད་པ་དེ་ལ་ཡང་ངོས་འཛིན་བྱེད་མཁན་ཡང་མང་པོ་ཅིག་ཆགས་ཀྱི་འདུག། ལགས་སོ། དེ་ནས་ཀུན་དགའ་ལགས། ད་ད་ལྟ་ཁྱེད་རང་གོང་དེ་ཅུང་ཙམ་ད་གསུངས་སོང་། ཁོ་རང་ཚོ་ད་ཅིག་དགོངས་སེལ་དེ་ལྷག་བསམ་རྣམ་དག་ཅིག་རྩ་བ་ནས་མ་རེད་ཟེར། རྒྱ་ནག་གི་ཤེས་ཡོན་ཅན་འདྲ་དེ་འདྲ་མང་པོ་ཅིག་གིས་ཟེར་གྱི་འདུག། ད་སུང་པིང་པིང་འདྲ། ཁྲེན་ཡུན། ཁྲེན་ཞའོ་ལུའུ་ར་འདི་ཚོ་གིས་ཅིག་ཁོ་རང་ཚོ་གི་དཔེ་དེ་ད་ཅིག་གོང་ད་ཟེར་བའི་ཡིག་ཆ་དེའི་ནང་ཅིག་དགེ་རྒན་སུས་བསད་པ་ཡིན་མིན་དང་། དེ་ནས་ཅིག་ཁོ་རང་ཚོ་གི་ལག་པ་བཀྱག་བྱས་ཡ་དགེ་རྒན་བརྡུངས་ཡོད་མེད་དེ་འདྲ་དེ་ད་ལྟ་ཡིན་ན་ར་ཅིག་དྲང་པོ་ཅིག་རྩ་བ་ནས་བཤད་གི་མི་འདུག་ཟེར་དེ་འདྲ་རྩོམ་ནང་ཐོན་གི་འདུག། དེའི་སྐོར་དེ་ཁྱེད་རང་གི་དཔེ་དེ་ལྷག་པར་དུ་རྒྱ་ཡིག་ར་དེ་འདྲ་ནང་ནས་ག་རེ་ག་རེ་མཐོང་སོང་། ལགས་རེད། ད་ལྟ་ཁོང་ཚོས་དགོངས་སེལ་ཞུས་པ་དེ་ད་ལྟ་གོང་དུ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་ལྟར་རེད། རྒྱ་ནག་ནང་ལོགས་ལ་དེ་རིག་གནས་གསར་བརྗེ་དེ་རྒྱ་ནག་ཁྱོན་ཡོངས་སོང་ཙང་སྐབས་དེ་དུས་བོད་ལ་ཧ་ལས་པའི་ཤུགས་ཆེན་པོ་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་རིག་གནས་གསར་བརྗེའི་སྐོར་ལ་ཡང་ང་ཚོ་འདུག་སེ་ཕར་བལྟས་བསྡད་དུས། དཔེར་ན་ད་དེའི་ནང་ནས་ཚབ་མཚོན་ཐུབ་པའི་རང་བཞིན། དཔེར་ན་སུང་པིང་པིང་དང་ཁྲེན་ཞའོ་ལུའུ་གི་ཆ་བཞག་པ་ཡིན་ན། ཁོང་ཚོའི་དགོངས་སེལ་ཡི་གེ་དེ་ཚོའི་ནང་ལ་ཡང་སྐབས་དེའི་གནས་ཚུལ་ནང་ལོགས་ལ་ཡང་ཁོ་རང་ཚོས་ག་རེ་ཟེར་དགོས་རེད། བརྒྱུད་རིམ་ནང་ལ་བྱས་བསྡད་པ་དེ་གིས་ཁོ་རང་ཚོས་དགོངས་སེལ་ཞུས་ཡོད་ན། རིག་གནས་གསར་བརྗེའི་ངོ་བོ་རང་དེ་ཕར་གཏུག་ས་གཅིག་ལ་གཏུག་པ་ཡིན་ན། ཨ་ནི་འདི་སུས་ཐོག་མར་བསླངས་པ་རེད། འདི་ལ་ཡང་ད་ལྟ་མངོན་གསལ་དོད་པོ་བྱས་བྱས་དགག་པ་བརྒྱབ་ཐུབ་མཁན་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་འདི་དགག་པ་བརྒྱབ་མ་ཐུབ་ཡ་དེ་མིའི་སེམས་ནང་ལོགས་ལ་དགག་པ་རྒྱག་ཡག་གི་ག་རེ་ཟེར་དགོས་རེད། བསམ་བློ་ཡོད་པ་ཡིན་ནའི་ཆབ་སྲིད་གནས་སྟངས་ནས་བརྒྱབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་ནག་གི་ནང་ལོགས་ལ་ཡ་རིག་གནས་གསར་བརྗེ་ཟེར་ཡག་འདི་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ད་ལྟ་བར་དུ་ག་རེ་མཐོང་ཡག་ཡོད་རེད་ཟེར་ན། འདི་ལོ་10འི་གོད་ཆག་རེད། འདི་མི་བཞི་ཤོག་ཁག་ཐོག་ལ་གཡུག་ཡོད་རེད་མ་གཏོགས། སྐབས་དེའི་རྒྱ་ནག་དབང་འཛིན་པས་འགན་འཁྱེར་བྱས་སྐད་ཆ་བཤད་ཡོད་མ་རེད། བྱས་ཙང་ད་འདུག་སེ་རིག་གནས་གསར་བརྗེ་ལ་ཡ་ཕར་དོ་སྣང་ནན་པོ་ར་ཅིག་གནང་བ་ཡིན་ན། བོད་རིགས་དང་རྒྱ་རིགས་བར་དུ་ལ་གི་རིག་གནས་གསར་བརྗེ་ལ་ཡ་ལྟ་སྟངས་འདི་ཆོས་དད་ཡོད་མེད་དང་། མི་རིགས་ཀྱི་གོམས་གཤིས་གཅིག་པ་ཡིན་དང་མིན། རིག་གཞུང་གཅིག་པ་ཡིན་དང་མིན་ཐོག་ནས་ལྟ་སྟངས་ལ་ཡ་ཧ་ལས་པའི་ཁྱད་པར་ཆེན་པོ་གཉིས་བྱུང་བ་རེད། དཔེ་ཆ་བཞག་པ་ཡིན་ན། བོད་ནང་ལ་ཡ་རིག་གནས་གསར་བརྗེ་གླེང་ཡོང་དུས་དགོངས་སེལ་ཞུས་བྱས་ཡི་གེ་བཏང་མཁན་ཧ་ལམ་བོད་ནང་ལ་ཡོད་མ་རེད། བོད་རིགས་ནང་ལ། རེད། དེ་ལས་སྐབས་དེ་དུས་རིག་གནས་གསར་བརྗེ་བརྒྱུད་ཡོང་མཁན་མི་ཚོའི་བསམ་བློའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། ད་ངས་སྔོན་མ་བྱས་པ་འདི་ག་འདྲ་སྡུག་མ་བཟོད་པ་ཡིན་ནའི་རེད། ཡུལ་དུས་གནས་བབ་ཅིག་དཀའ་སྡུག་མ་བཟོད་པའི་འོག་ལ་བྱས་པ་འདི་ངས་དཔེ་དེ་ཞེ་པོ་ཅིག་གི་འགྱོད་པ་ཆེན་པོ་བྱུང་ཤག་སྡིག་པ་ཆེན་པོ་བྱུང་ཤག་ཟེར་བྱས་བཤགས་པ་དུ་མ་བཟོ་ནས་བྱེད་ཡག་གི་བསམ་བློ་འདི་བོད་པའི་བསམ་བློའི་ནང་ཡོད་རེད། ད་འདི་ག་རེ་ཟེར་ན་སྒེར་སོ་སོའི་སེམས་ནང་ནས་བྱེད་ཀྱི་ཡོད་རེད་མ་གཏོགས། རྒྱ་ནག་གི་རྒྱ་མིས་བྱས་པ་ནང་ད་སྤྱི་ཚོགས་ཐོག་ལ་ཡི་གེ་བཀྲམ་བྱས་མཐོང་ཡག་ཡོད་མ་རེད། དགོངས་སེལ་ཟེར་ཡག་དེ་ང་དགོངས་སེལ་ཞུ་གི་ཡོད་ཟེར་ཁ་ནས་ལབ་ཡག་ཅིག་རེད། བཤགས་པ་དང་འགྱོད་བཤགས་བྱས་ཏེ་སེམས་གཏིང་ནས་བྱ་སྤྱོད་ཀྱི་ཐོག་ནས། དཔེར་ན་བོད་ནང་ལ་ཡོད་པའི་ས་ཁུལ་ཁག་གི་འགོ་ཁྲིད་དེ་ཚོ་ད་ངས་ནོར་ཤག་བྱས་སྐོར་ར་ལ་འགྲོ་ཡག་མཆོད་མཇལ་ལ་འགྲོ་ཡག་དགོན་པ་ཉམས་གསོ་བྱས་པའི་སྐབས་ལ་ཡ་ཞལ་འདེབས་ཕུལ་ཡག་དེ་ཚོ་ཁོའི་སེམས་ནང་ནས་ནོར་ནས་ཨ་ནི་འགྱོད་བཤགས་བྱེད་ཀྱི་ཡོད་པ་འདི་ལོ་རྒྱུས་ཀྱི་ཐོག་ལ་གསལ་པོ་ཡོད་རེད་ལ། ལྷག་པར་དུ་བོད་ཀྱི་རིག་གནས་གསར་བརྗེའི་སྐོར་ལ་ཡ་འོད་ཟེར་ལགས་ཀྱིས་མི་24། དངོས་སུ་རྒྱུགས་མྱོང་མཁན་མི་24་ལ་ཡ་བཅར་འདྲི་གནང་རྗེས་བོད་ཀྱི་དྲན་ཤེས་ཟེར་དེབ་ཅིག་བཏོན་ཡོད་རེད། དེའི་ནང་ལོགས་ལ་ཡ་གསལ་པོ་ཡོད་རེད། དེ་གཉིས་གཉིས་མ་འདྲ་སྟེ། ལྷག་པར་དུ་ང་ཚོས་རིག་གནས་གསར་བརྗེའི་སྐོར་གླེང་པའི་སྐབས་ལ་ཡ་གཅིག་ག་རེ་མཁྱེན་དགོས་ཀྱི་རེད་ཟེར་ན། རིག་གནས་གསར་བརྗེ་66་ནས་76་བར་དུ་ལོ་10་བརྩི་གི་ཡོད་རེད། དེ་ལས་བོད་ནང་ལོགས་ལ་རིག་གནས་གསར་བརྗེ་མ་བྱུང་གོང་ནས་ང་ཚོའི་བོད་ཀྱི་མདོ་སྟོད་སྨད་ས་ཁུལ་ལ་ཡ་དགོན་སྡེ་གཏོར་བཤིག་བཏང་ཡག་འདི་ཚོ་མིང་རིག་གནས་གསར་བརྗེ་བཏགས་ཡོད་མ་རེད་མ་གཏོགས། དཔེར་ན་བླ་མ་ཚོ་ལ་རྡུང་རྡེག་བཏང་ཡོད་རེད། ས་གནས་ལ་རྡུང་རྡེག་དགོན་སྡེ་མང་པོ་བཏང་ཡོད་རེད། བྱས་ཙང་ང་ཚོ་རིག་གནས་གསར་བརྗེ་གླེང་ཡོང་དུས་དེ་ཡང་མཉམ་དུ་མཁྱེན་དགོས་ཡ་གཅིག་དང་། བོད་པའི་རིག་གནས་གསར་བརྗེ་ལ་ཡ་འགྱོད་བཤགས་བྱེད་སྟངས་འདི་དང་། རྒྱ་ནག་ནང་ལོགས་ནས་རིག་གནས་གསར་བརྗེ་ལ་ཡ་དགོངས་སེལ་ཞུ་ཡ་དེ་གཉིས་བར་དུ་ལ་ཡ་ངོ་བོ་ཐོག་ནས་ཞེ་དྲག་གི་ཁྱད་པར་ཡོད་པ་དེ་གསལ་པོ་མཁྱེན་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཉེ་ཆར་དེ་སུང་པིང་པིང་གི་རྩོམ་ཡིག་དེའི་ནང་ང་ག་རེ་འཁོད་འདུག་ཟེར་ན། ཅིག་རྒྱལ་ཁབ་ག་འདྲ་འདྲ་ཅིག་ཡིན་པ་ན་མ་འོངས་པ་མདུན་ཕྱོགས་དེ་ཁ་ཕྱོགས་ག་བ་ཅིག་ག་འགྱུར་གྱི་ཡོད་མེད་དེ། རྒྱལ་ཁབ་དེ་གི་འདས་པའི་ལོ་རྒྱུས་ཕྱི་མིག་བལྟས་ནས་ཅིག་ནོར་འཁྲུལ་ག་རེ་བྱུང་ཤག་དེ་ལ་ཡོ་བསྲང་བྱེད་ཐུབ་མ་ཐུབ་དེ་རག་ལས་ཤག་ཟེར། ད་མོ་རང་གི་དཔེ་དེ་ཅིག་ཁ་མ་གསང་པ་ཡིན་ན་དོན་དག་གཙོ་བོ་དེ་རིག་གནས་གསར་བརྗེ་ཟེར་གྱི་འདུག། ད་དེ་བྱེད་དུས་ཅིག་ད་རྒྱ་ནག་ལས་ལྷག་པའི་ད་བོད་ལ་ཆ་བཞག་པ་ཡིན་ན་རིག་གནས་གསར་བརྗེའི་སྐབས་ཀྱི་རྒྱ་ནག་ལས་ལྷག་གི་གཏོར་བཤིག་དེ་འདྲ་ཐེབས་ཡོད་རེད། ཅིག་གལ་སྲིད་བསྐྱར་ཞིབ་ར་ཅིག་བྱས་ཡོད་ན་ར་རྒྱ་ནག་དང་མ་འདྲ་བའི་ཅིག་ལྷག་པར་ཅིག་བོད་ལ་བསྐྱར་ཞིབ་ཅིག་དགོས་ཀྱི་རེད་དགོས་ཀྱི་མ་རེད། ལགས། འདི་གོང་དུ་ང་ཚོ་གླེང་མོལ་ཞུ་ཡག་གི་སུང་པིང་པིང་གི་དགོངས་སེལ་ཡི་གེ་དེ་གི་ནང་ལ། དེའི་སྐབས་སུ་ཁོང་པེ་ཅིང་གི་ད་ལྟ་སློབ་འབྲིང་དེ་གི་ནི་ ད་ཅིག་དམར་སྲུང་དམག་གི་ཁོ་དེ་འགན་འཛིན་གཙོ་བོ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གིས་སློབ་སྤྱི་གཞོན་པ་དེ་བསད་པ་རེད། སློབ་སྤྱི་གཞོན་པ་བསད་ཡ་དེ་དེང་སང་མི་ཚོ་གིས་ཁོ་རང་གི་གུང་སེང་དེ་ལ་ཡིད་མ་རངས་པ་བྱུང་ཡ་དེ་ག་རེ་བྱུང་དགོས་རེད་ཟེར་ན། ཁོ་དེ་གུང་སེང་མ་རེད། དེའི་སྐབས་སུ་གི་ཁོ་རང་གི་ལོ་རྒྱུས་ཀྱི་ནག་ཉེས་དེ་གཙང་སེལ་བྱེད་ཡག་གི་ཆེད་དུ་རེད། དེ་ང་མེད། དེ་སྐབས་སུ་ང་མེད་བཤད་ཡ་དེ་ཡིན་པ་ཡིན་དུས་གུང་སེང་དེ་ལྷག་བསམ་རྣམ་དག་མ་རེད་ཟེར་ཡག་གི་ཡོང་སྟངས་དེ་དེ་ཅིག་ཆགས་ཀྱི་ཡོད་རེད། ད་དེ་ག་ནང་བཞིན་གོང་དུ་ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་གུང་སེང་ཞུ་མཁན་དེ་ཚོ་གིས་ཨ་ནི་རིག་གནས་གསར་བརྗེ་ཆེན་མོ་དངོས་སུ་སློང་མཁན་གྱི་བྱེད་གཏེ་གཙོ་བོ་དེ། དེའི་སྐབས་སུ་རྒྱ་ནག་གི་འགོ་གཙོ་མའོ་ཙེ་ཏུང་ལ་ཨ་ནི་བསྐྱར་ཞིབ་བྱེད་དགོས་ཡ་དང་ཁྲིམས་ལ་བཞག་དགོས་ཡ་དང་རྒྱ་ནག་གི་ཁྲིམས་ལ་འགལ་ཡ་གི་དེ་རྩ་བ་ཉིད་ནས་བཤད་མ་ཐུབ་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ཁོ་རང་ཚོ་གི་གུང་སེང་ཟེར་ཡ་དེ་ལྷག་བསམ་རྣམ་དག་མིན་པ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་བོད་ལ་མཚོན་པ་ཡིན་ན་གོང་དུ་ལ་ཀུན་དགའ་བཀྲ་ཤིས་ཀྱིས་འགྲེལ་བ་གནང་བ་དེ་ག་གཞིར་བཟུང་རེད། དེ་རིག་གནས་གསར་བརྗེ་ཆེན་པོ་ཟེར་ཡ་དེ་རྒྱ་ནག་ལ་66་ལོ་ནས་འགོ་བཙུགས་པ་རེད་ཀྱང་། ང་རང་ཚོ་55་56་ནས་ཨ་ནི་བོད་ཀྱི་དཔེ་དེ་མདོ་སྟོད་སྨད་ཁུལ་ནས་འགོ་བཙུགས་ཏེ་དམངས་གཙོ་བཅོས་བསྒྱུར་ཟེར་ཡ་དེ་གི་ལས་འགུལ་དེ་འགོ་བཙུགས་ཏེ་དགོན་སྡེ་ཁག་གི་ནང་ལ་གཏོར་བཅོམ་བྱེད་ཡ་དང་། ཕྱིས་སུ་55་ལོ་ལ་བོད་ནང་ལ་ཨ་ནི་ཅིག་ཞི་བའི་ཨ་ནི་སྒེར་ལངས་ཆེན་པོ་ལངས་རྗེས་ལ་ཨ་ནི་62་ཙམ་གྱི་བར་དུ་ཟིང་འཁྲུག་ཞོད་འཇགས་ཟེར་ཡ་གི་མིང་ཐོག་ལ་བོད་ཀྱི་དགོན་སྡེ་ཡོངས་རྫོགས་རེད། བོད་ཀྱི་ས་གནས་ཡོངས་རྫོགས་རེད། དམག་མི་རང་གིས་བཏང་སྟེ་ཨ་ནི་གཏོར་བཅོམ་བྱས་ཚར་བའི་གི་ལོ་རྒྱུས་དེ་རིག་གནས་གསར་བརྗེ་ཆེན་པོ་ལས་ཀྱི་ལྷག་པ་ཅིག་ང་ཚོ་ལ་ཅིག་བོད་པ་ལ་དངོས་གནས་ཀྱི་སྡུག་བསྔལ་ཆེན་པོ་མྱངས་པ་དེ་ཅིག་ལོ་རྒྱུས་དེ་གསལ་པོ་རེད། ནི་དེ་ནི་ཨ་ནི་རིག་གནས་གསར་བརྗེ་ཆེན་པོ་གི་སྐབས་སུ་ལ་ཨ་ནི་ཅིག་དམིགས་བསལ་གྱི་ཁོར་ཡུག་མ་འདྲ་ཅིག་འོག་རུ་ཐོག་ལ་ཨ་ནི་ང་ཚོའི་བོད་མི་མང་པོ་ཅིག་ཡང་དེའི་སྐབས་སུ་རྒྱ་ནག་གི་ནི་ཆབ་སྲིད་ཁོར་ཡུག་དེ་འདྲ་ཅིག་འོག་ལ་ཨ་ནི་ཅིག་རིག་གནས་གསར་བརྗེ་ཆེན་པོ་གི་དམར་སྲུང་དམག་ནང་ལ་ཞུགས་ཡ་དང་ཞུགས་མཁན་དང་། ཨ་ནི་ང་རང་ཚོ་གི་ནི་བླ་མ་དང་སྐུ་དྲག་ལ་འཐབ་འཛིང་བྱེད་ཡ་གི་མི་མང་པོ་ཅིག་བྱུང་ཡོད་པ་དེ་དང་དངོས་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་བོད་པ་གི་བྱེད་སྟངས་དེ་ཕྱིས་སུ་79་ནས་80་ཙམ་ལ་ཨ་ནི་ཅིག་ཆབ་སྲིད་གུ་ཡངས་ཙམ་ཅིག་ཡོང་བའི་རྗེས་ལ། ཨ་ནི་དེའི་སྐབས་སུ་དམར་སྲུང་དམག་ནང་ཞུགས་མཁན་དང་དགོན་པ་གཏོར་མཁན་ནང་ལ་ཧུར་བརྩོན་པ་གི་ཞུགས་མཁན་ཡོངས་རྫོགས་ཀྱིས་ཨ་ནི་དངོས་གནས་ཀྱི་དགོན་པ་བསྐྱར་གསོ་བྱེད་མཁན་གྱི་ནང་ལ་ཧུར་བརྩོན་པ་དང་ཁོ་རང་ཚོ་གིས་དཀའ་ལས་བརྒྱབ་སྟེ་མི་མང་པོ་ཅིག་དེའི་སྐབས་སུ་ཧུར་བརྩོན་པ་ཡིན་པ་ཡིན་ན་ཡང་ཐབས་ཤེས་མང་པོ་གི་ཐོག་ལ་དགོན་པ་ཁག་གི་ནང་ལ་བསྟན་སྲུང་རྩ་ཆེན་པོ་དེ་ཚོ་སྦས་སྲུང་བྱེད་ཐུབ་ཡ་དང་། དེའི་སྐབས་སུ་རྒྱ་ནག་གི་ཅིག་སྨྱོ་ཧམ་རང་བཞིན་གྱི་ལས་འགུལ་དེ་གི་འོག་ལ་ང་རང་ཚོ་བོད་མི་ཚོ་གི་ནང་ལ་ཡང་ཅིག་དམིགས་བསལ་མ་འདྲ་བ་གི་རིག་དངོས་དེ་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་གི་ལས་འགུལ་མང་པོ་སྤེལ་ཡོད་རེད། ཕྱིས་སུ་ལ་ཁོ་རང་ཚོ་གི་ལྷག་བསམ་རྣམ་དག་གི་འགྱོད་བཤགས་དེ་དགོན་པ་བསྐྱར་གསོ་བྱེད་ཡ་རེད། ཆོས་དད་དད་པ་དེ་རང་སོར་གྱི་བྱས་ཚར་བའི་རྗེས་ལ་དགོན་པ་བསྐྱར་གསོ་བྱེད་ཡ་རྟག་པ་ཨ་ནི་རྒས་ཡོལ་འགྲོ་ཚར་བའི་རྗེས་ལ་ཨ་ནི་ཁོ་འགྱོད་བཤགས་ཀྱི་ཐོག་ལ་ཨ་ནི་ཕྱག་འཚལ་ཡ་སྐོར་ར་རྒྱག་ཡ་དེ་བྱེད་སྟངས་དེ་དངོས་གནས་བོད་མི་གི་མ་འདྲ་བ་གི་རྒྱ་ནག་དང་མ་འདྲ་བ་གི་ཐོག་ལ་བྱེད་བསྡད་ཡ་དེ་རྒྱ་མི་གི་བྱེད་སྟངས་དང་བོད་མི་བྱེད་མཁན་གཉིས་ཕལ་དེ་ད་ཐ་དད་རེད། དེ་ཡིན་དུས་དེ་ཡི་ཐོག་ལ་བོད་མི་རིགས་གཉིས་ཀྱི་བོད་རྒྱ་མི་རིགས་གཉིས་ཀྱི་ཨ་ནི་བསམ་བློ་བཏང་སྟངས་རེད། ལས་ཀ་བྱེད་ལུགས་བྱེད་སྟངས་དེ་རྦད་དེ་ཁ་ཁ་ཡིན་པ་དེ་གསལ་པོ་མཚོན་གྱི་ཡོད་རེད་ལགས། ལགས་སོ། དེ་ནས་ད་ཀུན་དགའ་ལགས་ད་རྣམ་པ་གཉིས་ཆ་གི་ཅིག་བོད་པའི་དམར་སྲུང་དམག་ཟུར་པ་ཡིན་ན་རེད། ཅིག་ཧུར་བརྩོན་ཅན་ཡིན་ན་ར་ཁོ་རང་ཚོ་གི་འགྱོད་བཤགས་བྱེད་སྟངས་དང་རྒྱ་རིགས་ཀྱི་འགྱོད་བཤགས་བྱེད་སྟངས་དེ་མ་འདྲ་བའི་དེ་འདྲ་བཤད་རྒྱུན་རིང་པོ་བརྒྱབ་ས་ཡིན་ན་ད་ད་ལྟ་དཀའ་ངལ་གཅིག་འདུག་དཀའ་ངལ་གཅིག་དེ་ག་རེ་འདུག་ཟེར་བ་ཡིན་ན་བོད་པའི་སྤྱི་ཚོགས་མདོ་དབུས་ཁམས་གསུམ་ག་འདྲ་འདྲ་ཅིག་མི་ཅིག་སྐད་ཆ་བཤད་པ་ཡིན་ད་ཅིག་ན་གཞོན་གཉིས་གཉེན་སྒྲིག་བྱེད་དགོས་ཡོད་པ་ཡིན་ན། ད་དེ་ཕ་མ་དེ་དཔེ་དེ་རིག་གནས་གསར་བརྗེ་སྒང་དཔེ་དེ་དགོན་པ་གཏོར་བཤིག་བཏང་རྒྱུ་དཔེ་ཧུར་བརྩོན་པ་རེད་ད་ཟེར། ད་འདུག་ཡིན་ན་ཅིག་མི་གི་བསམ་བློ་ནང་ན་ན་ཚ་དེ་ཡོད་པ་ཁོ་དཔེ་དེ་ཧུར་བརྩོན་པ་ཡིན་མིན་དེ་རྩད་གཅོད་བྱེད་ཡ་ད་ཅིག་དེ་ནས་ལྷག་པར་དུ་ད་མདོ་སྨད་ཀྱི་ཁ་ཤགས་སྒྱུ་རྩལ་མཁས་པ་སྨན་བླ་སྐྱབས་ཀྱི་ཁ་ཤགས་ཅིག་གི་ནང་དོན་དག་ག་འདྲ་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། གྲོགས་པོ་གཉིས་ཐུག་པའི་བདེ་བོ་ཡིན་པས་ཟེར་གི་རེད། གཅིག་གིས་ཟེར་དུས་བདེ་བོ་ཡིན། ཡིན་ན་ད་ང་མཚམས་མཚམས་ཁྱེད་རང་གི་རིག་གནས་གསར་བརྗེའི་སྐབས་ང་རྡུང་རྡེག་བཏང་བྱས་རྩིབ་མ་གསུམ་བཅག་པ་དེ་མཚམས་མཚམས་ན་གི་འདུག་ཟེར། དེ་ཁ་ནང་ནས་ཐོན་གི་རེད། ཡང་ཁོ་གཉིས་རི་གཅིག་གི་སྒང་ཕྱིན་བྱས་གཞན་པ་དེ་འདི་ང་གཉིས་ཆུང་ཆུང་སྒང་རྩེད་མོ་རྩེ་སར་ཁྱེད་རང་དྲན་གི་འདུག་གས་ཟེར། ཁོས་ག་རེ་ཟེར་གི་རེད་ཟེར་ན། ལོས་དྲན་དེ་དྲན་ད་དྲན། ཡིན་ན་རིག་གནས་གསར་བརྗེའི་སྐབས་ཁྱེད་རང་ང་ཁྱི་རོ་འདྲེན་འདྲེན་བྱེད་ས་ང་འཐབ་འཛིང་བཏང་ས་དེ་རེད་ཟེར། མི་གི་བསམ་བློ་ནང་དཔེ་དེ་ན་ཚ་དེ་ད་ལྟ་བཏང་གི་ཡོད་མ་རེད། ད་རིག་གནས་གསར་བརྗེའི་བག་ཆགས་ངན་པ་དང་ཅིག་རིག་གནས་གསར་བརྗེའི་སྙིང་ནད་དེ་བོད་པའི་སྤྱི་ཚོགས་ནང་ཡོད་པ་དེ་སངས་ཐབས་པ་ད་བོད་པ་ཚོ་ག་རེ་བྱས་ན་དགའ་གི་རེད་ཀུན་དགའ་ལགས། དེ་རྡོ་ཚེ་ལགས་དྲི་བ་དེ་ཞེ་དྲག་གནད་འགག་ཆེན་པོ་རེད་ཤག་ག་རེ་ཟེར་ན་རིག་གནས་གསར་བརྗེ་དེ་བྱུང་ཚར་རེད། ད་འདས་པའི་བྱུང་རབས་ཆགས་རེད། འདས་པའི་བྱུང་རབས་ལ་ཡག་ཉེས་ག་རེ་བྱུང་བ་ཡིན་ནའི་དེ་ལ་བཟོ་བཅོས་རྒྱག་ཡ་ཡོད་མ་རེད། ཚར་ཚར་རེད། ད་དེ་ཡིན་དུས་ང་ཚོ་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་རྡོ་ཚེ་ལགས་བཀའ་གནང་ན་རེད། སྤྱིར་བཏང་གི་དཔེར་ན་ད་ང་སྐྱེས་ས་དེ་ལྷ་ས་ལ་སྐྱེས་པ་རེད། ས་ཁུལ་ཁག་ལ་ཡིན་པ་ཡིན་ནའི་ལས་རིག་གནས་གསར་བརྗེའི་ནང་ལ་ཡ་ད་སྐབས་དེ་དུས་དམར་སྲུང་དམག་ཟེར་ནའི་མི་འདུག་ད་ཧུར་བརྩོན་ཅན་ཟེར་ནའི་མི་འདུག་དེ་འདྲ་བྱས་བཞག་པ་འདི་ག་ལ་ཡ་ས་ཁུལ་གྱི་མི་མང་གི་ལྟ་སྟངས་དེ་ཡག་པོ་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་སྐབས་དེ་དུས་རིག་གནས་གསར་བརྗེའི་ནང་ལོགས་ལ་ཡ་སྒང་ནས་མར་སྡུག་པོ་དེ་གཅིག་པ་བཏང་བ་རེད་དེ། སྐབས་དེ་དུས་ད་མི་ཚོད་ཟིན་ཐུབ་མཁན་དང་ཚོད་མ་ཟིན་ཟིན་མ་ཐུབ་མཁན་གྱི་དབྱེ་འབྱེད་དེ་བྱེད་ཀྱི་ཡོད་རེད་པ། རིགས་གཅིག་ག་རེ་ཟེར་ན་རིག་གནས་གསར་བརྗེ་གི་རྦད་དེ་སྡུག་སྦྱོང་དེ་ག་སོ་སོས་མྱངས་བྱས། དཔེར་ན་སྐེ་བསྡམས་བྱས་རང་ཤི་རྒྱག་ཡག་ཆུ་ལ་མཆོང་ཡག་གི་གནས་ཚུལ་དེ་འདྲ་བྱུང་བ་རེད། ང་ལྷ་སྐུ་བསྟན་སྲུང་གཏོར་བ་ལས་ང་ཤི་བ་དགའ་ཟེར་བྱས་དེ་འདྲ་བྱུང་ཡོད་རེད། ད་ཡིན་ནའི་ལས་སྐབས་དེ་དུས་རིག་གནས་གསར་བརྗེའི་ནང་ལ་ཡ་ཧུར་བརྩོན་བྱས་བྱས་མྱངས་མཁན་དེ་གས་དེ་སྲིད་ཇུས་ལྷུག་གཏོང་བྱས་པའི་རྗེས་ལ་ཡ་ཡང་གནད་ཡོད་ཀྱི་ ལས་བྱེད་དང་གནད་ཡོད་ཀྱི་འགན་འཁུར་བྱས་རྗེས་ཡང་བོད་ལ་ཕན་པའི་ལས་འགན་མང་པོ་བྱས་ཡོད་རེད། ད་འདི་ཡིན་དུས་ང་ཚོས་འདི་གས་འདི་ལ་ཡ་ད་ལྟ་རྦད་དེ་སྐྱོན་བརྗོད་བྱས་ནས་སྣང་སྣང་བྱེད་ཡག་གི་དུས་ཚོད་འདི་ཕར་བཞག་རྗེས། ད་གལ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ལོ་རྒྱུས་དངོས་སུ་བརྒྱུད་མྱོང་མཁན་གྱི་མི་དེ་ཚོ་ད་ད་ལྟ་མང་ཆེ་དེ་བསྡད་ཡོད་པ་ཡིན་ན། གསོན་པོར་བསྡད་ཡོད་ན་ལོ་མང་ཆེ་དེ་ལོ་60་ནས་ལོ་80་བར་དུ་མི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་དངོས་བྱུང་གི་ལོ་རྒྱུས་ག་རེ་བྱུང་བ་དེ་ད་སོ་སོས་མར་བྲིས་ཐུབ་ཀྱི་ཡོད་ན་ལོ་རྒྱུས་ལ་མར་ཡིག་ཐོག་ལ་བཀོད་ཡག་ད་ག་ནང་ལྟར་གྱི་སོ་སོའི་ཕ་མ་བུ་རྒྱུད་ལ་ཡ་གནས་ཚུལ་དེ་ཚོ་བཤད་ཡག་ད་ག་ནང་ལྟར་གྱི་སྐབས་དེ་དུས་ག་རེ་ཟེར་ན། ད་སྡུག་སྦྱོང་མནར་གསོད་མ་བཟོད་པ་བྱས་བྱས་ང་པ་ཕ་རབ་ཅིག་ཡིན་པ་ཡིན་ནའི་རིག་གནས་གསར་བརྗེ་ནང་བྱུང་བ་དེ་འགྱོད་པ་ཡོད་པ་དེ་སྤུ་གུ་ཚོ་ལ་འགྲེལ་བཤད་བརྒྱབ་བྱས་དངོས་བྱུང་ལོ་རྒྱུས་འདི་གཞོན་སྐྱེས་མི་རབས་ལ་ཡ་བཞག་དགོས་ཡ་འདི་གནད་འགག་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ང་ཚོ་མི་རིགས་འདི་ད་བོད་མི་རིགས་འདི་གོང་ནས་གོང་དུ་འཕེལ་ཡ་དང་སྲ་ཞིང་བརྟན་པ་ཡོང་ཡ་ལ་ཡ་སྔར་བྱུང་བའི་ལོ་རྒྱུས་ཀྱི་བསླབ་བྱ་འདི་གས་འདི་རྒན་རབས་ཀྱི་སྤུ་གུ་ལ་མ་སྤྲད་ན་ཡོང་གི་མེད་པ་ཡིན་དུས་འདི་བྱེད་དགོས་ཡ་འདི་གནད་འགག་ཆེན་པོ་རེད་བསམ་གི། འདི་རེད་མ་གཏོགས་ད་འདི་གས་འདི་དམར་སྲུང་དམག་འདི་གས་འདི་སྔོན་མ་ལྷ་སྐུ་རྟེན་གསུམ་གཏོར་བ་རེད་ཟེར་བྱས་ང་ཚོས་འདི་ལ་ཡ་ཞེ་པོ་ཅིག་གི་སྡང་སྡང་དང་ཨ་ནི་ག་རེ་ཟེར་དགོས་རེད། ཁ་གཏད་རབ་ཅིག་ལངས་བསྡད་པ་ཡིན་ན་ང་ཚོ་དོན་དག་ལ་ཕན་གྱི་ཡོད་མ་རེད། རིག་གནས་གསར་བརྗེ་བྱུང་ཚར་དུས་བཟོ་བཅོས་རྒྱག་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོས་མྱོང་བ་འདི་གཞོན་སྐྱེས་ལ་བྱེད་ཡག་དང་། ཨ་ནི་སྐབས་དེ་དུས་ཕྱིན་པ་འདི་ནོར་འཁྲུལ་ཡིན་པ་དེ་དང་སེམས་ནང་ལ་ག་འདྲས་འགྱོད་པ་ཡོང་གི་འདུག་གཞོན་སྐྱེས་ལ་བྱེད་ཐུབ་ན་ང་ཚོས་རིག་གནས་གསར་བརྗེའི་ལོ་རྒྱུས་ལ་ཡང་བསྐྱར་ཞིབ་བྱེད་པའི་དགོས་དོན་དེ་ཚང་གི་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ད་ལྟ་ཅིག་མི་སྒེར་གྱི་དེ་རེད། ད་ད་ག་ནང་བཞིན་གྱི་ཅིག་རིག་གནས་གསར་བརྗེའི་ལོ་10་ཐམ་པ་ལངས་པའི་སྐབས་དེ་ད་ཡོངས་གྲགས་ཅིག་ད་ཕྱི་ལོགས་ན་ཡོད་པའི་བོད་པ་ཚོ་དྲིལ་བསྒྲགས་ག་རེ་ཅིག་ཡོད་ན་དགོན་པ་དང་ལྷ་ཁང་6000་ལྷག་པའི་ད་རིག་གནས་གསར་བརྗེའི་སྐབས་བ་གཏོར་བཤིག་བཏང་ཚར་བ་ཡིན་དེ་ཟེར་གྱི་ཡོད་རེད། སྲིད་ཇུས་རྦད་དེ་འདིང་མཁན་དང་བཀའ་བཏང་མཁན་དེ་རྒྱ་ནག་གཞུང་རེད། ཡིན་ན་ད་ཐོ་བ་ར་སོ་དེ་ག་ཁེར་ཅིག་དངོས་སུ་གཏོར་གི་འགྲོ་མཁན་ནང་བོད་པ་མང་ཐག་ཆོད་ཡོད་རེད། དེ་ཚོའི་ནང་ནས་ཅིག་བོད་པ་ཚོ་གི་ཅིག་སོ་སོ་དངོས་གནས་དྲང་གནས་སྒེར་སོ་སོ་བསམ་བློ་བཏང་ཅིག་འགན་འདྲ་མ་སོང་ན་བརྒྱ་ཆ་ག་ཚོད་ཙམ་འཁུར་དགོས་གི་རེད། ལའོ། ང་ཚོས་གོང་དུ་ཞུས་པ་ནང་བཞིན་ད་ཅིག་རྒྱ་ནག་གིས་བོད་ཀྱི་དགོན་སྡེ་6000་ལྷག་གཏོང་ཡ་དེ་གཏོར་བཤིག་གཏོང་ཡ་དེ་རིག་གནས་གསར་བརྗེ་ཆེན་པོ་གཅིག་པུ་སྐབས་སུ་མ་རེད། དེ་སྔོན་གྱི་དམངས་གཙོ་བཅོས་བསྒྱུར་སྐབས་སུ་ནི་བོད་ཀྱི་དགོན་སྡེ་མང་པོ་རྦད་དེ་ཤུལ་མེད་དུ་བཏང་ཚར་བ་རེད། ལོ་རྒྱུས་གཅིག་དེ་གོ་གི་རེད། གཉིས་པ་དེ་ད་བོད་ནང་ལ་ཨ་ནི་66་ལོ་ནས་འགོ་བཙུགས་ནས་ཨ་ནི་ཅིག་སྤྱི་ཡོངས་ཀྱི་རྒྱ་ནག་གི་ཆབ་སྲིད་ཀྱི་ཁོར་ཡུག་དེ་ནི་སྨྱོ་ཧམ་ལྟ་བུ་ཅིག་ཆགས་པའི་སྐབས་སུ་ལ། ཨ་ནི་དེའི་ནང་ལ་ཨ་ནི་ཁོར་ཡུག་དེ་གི་འོག་ལ་ཨ་ནི་བོད་མི་མང་པོ་ཅིག་ད་ཅིག་ད་སྨྱོ་ཧམ་རང་བཞིན་གྱི་ལས་འགུལ་དེ་ནི་ཞུགས། དེ་ག་ནང་བཞིན་གྱི་ཅིག་དགོན་པ་གཏོར་ཡག་དང་ཨ་ནི་ཆོས་ཀྱི་པོ་ཏི་དེ་ཚོ་མེ་སྲེག་གཏོང་ཡག་གི་ལས་འགུལ་ནི་མཉམ་ཞུགས་བྱས་ཏེ་ཡོད་པ་དེ་དངོས་ཡོད་ཀྱི་དེ་གནས་སྟངས་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཆགས་ཏེ་ཡོད་པ་ཡིན་ཙང་ཨ་ནི་གོང་དུ་ཞུ་བ་ནང་བཞིན་དེའི་སྐབས་སུ་ལ་ཨ་ནི་དེའི་ནང་ལས་འགུལ་ནང་གི་ཞུགས་མཁན་མང་པོ་ཅིག་ཨ་ནི་སོ་སོ་རང་གི་ཨ་ནི་འགྱོད་བཤགས་ཀྱི་ཐོག་ལ་ཨ་ནི་ལས་ཀ་བྱེད་ལུགས་བྱེད་སྟངས་དེ་ཚོ་ད་ཅིག་89་གྲངས་ནས་ད་ལྟ་བར་དུ་མི་མང་པོ་ཅིག་བྱེད་སྟངས་དང་བྱེད་ལུགས་བྱེད་སྟངས་གཅིག་དེ་ཆགས་ཀྱི་འདུག་གཉིས་པ་དེ་རྒྱ་ནག་དང་བོད་ནང་གི་གནས་སྟངས་མ་འདྲ་བ་གཅིག་ལ་བོད་ནང་གི་རང་དེ་རིག་གནས་གསར་བརྗེ་ཆེན་པོ་དེའི་སྐབས་སུ་རྩ་བ་ཉིད་ནས་རྒྱ་ནག་གི་གནས་སྟངས་དང་ཆགས་ཏེ་མེད་པ་དེ་བོད་ནས་བོད་ནང་དུ་68་69འི་སྐབས་སུ་ལ། སྤྱིར་བཏང་གི་བོད་རང་སྐྱོང་ལྗོངས་ལ་ཆ་བཞག་པ་ཡིན་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ཤོག་ཁག་གཉིས་ཆགས་ཀྱི་ཡོད་རེད། ཤོག་ཁག་གཉིས་ཀྱི་ཕན་ཚུན་གཉིས་ཀྱི་བར་ལ་ཨ་ནི་ཅིག་འཛིང་རེས་དང་དེ་གི་རྒྱབ་ལོགས་ལ་དམག་མི་ཡོད་རེད། དམག་མི་མཉམ་དུ་འཛིང་རེས་ཅིག་བྱས་ཡོད་དུས་མཐའ་མཇུག་ཕྱི་ལོ་1968་དང་69་གི་སྐབས་སུ་ལ་ལྕགས་ར་དཔལ་འབར་རེད། དེ་ག་ནང་བཞིན་གྱི་ལྷ་ས་གི་སྙེ་མོ་ནས་འགོ་བཙུགས་ཏེ་ཨ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་རིམ་པ་བྱས་ཏེ་ལས་འགུལ་དེ་རྒྱ་མི་བོད་ནས་མར་ཕུད་དགོས་ཡག་གི་ལས་འགུལ་ཅིག་ཆགས་ཡོང་གི་རེད། ང་ཚོ་ཅིག་རིག་གནས་གསར་བརྗེ་ཆེན་པོ་གི་ལས་འགུལ་གྱི་ངོ་བོ་དེ། ལས་འགུལ་དེ་ངོ་བོ་དེ་ཆགས་ཡོང་དུས་ཨ་ནི་རྒྱ་ནག་གིས་ནི་ཡང་དམག་མི་བཏང་སྟེ་དྲག་གནོན་བྱས་ཏེ་སྙེ་མོ་གི་འཕྲིན་ལས་ཆོས་སྒྲོན་གཙོས་པའི་གི་ནི་མི་200་ལྷག་སྲོག་ཐོག་བཏང་ཡག་དང་། དེ་ག་ནང་བཞིན་གྱི་བོད་རང་སྐྱོང་ལྗོངས་གཅིག་པུ་ལ་ཆ་བཞག་པ་ཡིན་ན་རྫོང་ལྔ་71་ཡོད་པའི་ནང་ལ་རྫོང་52་ཙམ་དེ་ཨ་ནི་དེའི་སྐབས་སུ་རྒྱ་ནག་གི་ཚིག་དེ་ལ་བསྐྱར་དུ་ཟིང་འཁྲུག་ལངས་ཡག་གི་ཚིག་དེ་བེད་སྤྱོད་བཟོ་གི་རེད། བསྐྱར་དུ་ཟིང་འཁྲུག་ལངས་ཡག་ཟེར་ཡག་དེ་56་ནས་59་བར་དེ་ཟིང་འཁྲུག་གཅིག་བརྩི་གི་ཡོད་རེད། དེ་ག་ནང་བཞིན་གྱི་68་69་སྐབས་སུ་དེ་རྫོང་52་ལབ་པའི་སྐབས་སུ་ལ་ཧ་ཅང་གི་དཔེ་དེ་བོད་རང་སྐྱོང་ལྗོངས་རྒྱ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་མདོ་སྟོད་སྨད་ཀྱི་ས་ཆ་ལ་ཆ་བཞག་པ་ཡིན་ན་ཨ་མདོ་རྔ་བ་ནས་གཙོས་པའི་གི་ཧོང་ཁྲེང་ཟེར་ན་གནད་དོན་དེ་ལ་བརྟེན་ཏེ་ནི་མཚོ་སྔོན་རེད། ཀན་སུའུ་རེད། ནི་བོད་ཀྱི་ས་ཆ་ཁག་མང་པོ་ཅིག་ནང་ལ་མི་འབུམ་གཅིག་ལྷག་གི་ཆགས་པའི་གི་ནི་ས་ཆ་མང་པོ་ཅིག་ནང་ལ་ཨ་ནི་ཡང་རིམ་པ་གི་ལས་འགུལ་དེ་ཡང་ཅིག་རྒྱ་མི་དམར་པོ་མར་ཕུད་དགོས་ཡ་དང་དེའི་གི་གནས་ཚུལ་དེ་ཚོའི་འོག་ལ་ཡང་རྒྱ་མི་གི་དམག་མི་གི་ཅིག་དྲག་གནོན་བྱས་ཏེ་ནི་བོད་དེ་མང་པོ་ཅིག་རྦད་དེ་འཛིན་བཟུང་དང་ད་ཧོང་ཁྲེང་གཅིག་པུ་ལ་མི་ཁྲི་གཅིག་ལྷག་རྦད་དེ་དམར་གསོད་བཏང་ཡག་གི་ལོ་རྒྱུས་ཡོད་རེད། ཡིན་ན་ཡང་ང་རང་ཚོ་ཕངས་དགོས་ཡ་ཅིག་ལ། གོང་དུ་ཀུན་དགའ་བཀྲ་ཤིས་ལགས་གསུངས་པ་ནང་བཞིན་དེའི་སྐབས་སུ་མཉམ་དུ་ཞུགས་མཁན་གྱི་མི་མང་པོ་ཅིག་གིས་ཡིག་ཐོག་ལ་ཕབ་མ་ཐུབ་པ་ཡིན་པ་ཡིན་ཙང་རིག་གནས་གསར་བརྗེ་ཆེན་པོ་གི་ཐོག་ལ་གནས་ཚུལ་གོ་ཡ་དེ་འོད་ཟེར་ལགས་ཀྱིས་ད་ལྟ་གསར་བརྗེ་དང་བོད་ཀྱི་དྲན་ རིང་ཞིག་དེ་གཉིས་ཀྱི་དེ་དང་གཞན་དག་གི་ཐག་རིང་ཐོ་རུ་མང་དུ་ཐོན་ཡ་མེད་པ་ཡིན་དུས། ཨ་ནི་ང་ཚོ་དེ་ཚོ་ཨ་ནི་ཅིག་རིག་གནས་གསར་བརྗེ་ཆེན་པོ་གི་སྐབས་སུ་ནི་བོད་ནང་ལ་ཨ་ནི་ཅིག་ང་ཚོ་བོད་ཀྱི་ཅིག་དགོན་པ་དང་སྐུ་དྲག་ཚོ་ལ་ཅིག་འཐབ་རྩོད་དང་ལ་བྱེད་ཡ་གཅིག་པུ་མིན་པ། ཡང་དེ་གི་ལས་འགུལ་མ་འདྲ་བ་མང་པོ་དེ་ཚོ་ལ་ཡིད་ཐུག་ཕོག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་དུས། ཨ་ནི་གོང་དུ་ལགས་སོ། དྲི་བ་ནང་ལ་གསུངས་པ་ནང་བཞིན་གྱི་མི་རེ་གཉིས་ཀ་ལ་ཕན་ཚུན་ལ་ད་ཅིག་འཁོན་འཛིན་ཟེར་ན་འདྲ། ཁྱོད་དེའི་སྐབས་སུ་ང་ལ་རྡུང་རྡེག་གཏོང་ཡ་འཁོན་འཛིན་ཡོད་ཀྱི་རེད་ཀྱང་། སྤྱི་ཡོངས་ཀྱི་ཆགས་པ་ཡིན་ན་གནས་སྟངས་མ་འདྲ་བ་ཞིག་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན་ལགས། ལགས་སོ། དེ་ནས་ཀུན་དགའ་ལགས། ད་ཅིག་རྣམ་པ་གཉིས་ཆ་གི་ཅིག་རིག་གནས་གསར་བརྗེའི་སྐབས་ཀྱི་སོ་སོའི་མྱོང་བ་དང་གཡོ་ཟོལ་མེད་པར་དྲང་པོ་དྲང་བཞག་གི་ལམ་ནས་འབྲི་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་རྣམ་པ་གཉིས་ཀྱིས་གསུང་གི་འདུག་སྟེ། དེ་དུས་ཅིག་རྒྱ་ནག་དང་བོད་པ་ཚོ་བསྡུར་ར་ཡིན་ན། ད་རྩ་བའི་ད་མི་འབོར་མང་ཉུང་དང་ཤེས་ཡོན་ཅན་མང་ཉུང་གི་ཁྱད་པར་ཡོད་རྒྱུ་རེད། ད་རྒྱ་ནག་གི་ནང་ན་ཧ་ལས་པའི་མི་སྒེར་སོ་སོ་དང་དེ་འདྲ་གི་དཔེ་དེ་རིག་གནས་གསར་བརྗེའི་ནང་གཏིང་ཟབ་པོ་གླེང་སློང་བྱེད་ཀྱི་ཡོད་པ་དང་། ཅིག་རིག་གནས་གསར་བརྗེའི་སྐབས་ཀྱི་ད་འདི་ད་གོང་ད་ཟེར་ཡ་གི་དེ་འདྲ་ཡི་གེ་དེ་འདྲ་དཔེ་དེ་ཕྱོགས་སྒྲིག་བྱས་དེབ་པར་བ་དེ་འདྲ་ཡོང་གི་འདུག་ཅིག་བོད་པ་ཚོའི་སྤྱི་ཚོགས་ནང་ན་འདི་ད་དུང་ཡིན་ན་ཅིག་རིག་གནས་གསར་བརྗེ་ཚོ་ད་དུང་ན་ཅིག་འཛེམ་ཟོན་འདྲ་ཅིག་ད་དེ་གཡུག་བཞག་ན་དགའ་གི་རེད་བསམ་སོང་། དེ་འདྲ་གི་བོད་པ་ཚོ་བག་ཆགས་ར་ཅིག་མེད་འགྲོ་བསམ་གི་འདུག་བོད་པ་ཚོ་རིག་གནས་གསར་བརྗེ་གཏིང་ཟབ་པོ་ཅིག་ནས་ཅིག་གླེང་སློང་བྱེད་ཐུབ་ཀྱི་མེད་པ་འདི་ཅིག་དཀའ་ངལ་འདྲ་མ་སོང་ན་ཁྱེད་རང་གི་དེ་ན་ག་པར་ཐུག་གི་འདུག་བསམ་གི་འདུག་གཅིག་དེ་དེ་རེད། ད་ལྟ་ང་ཚོ་ད་དེ་ཤག་གི་གནས་སྟངས་ལ་ཡ། བོད་དང་རྒྱ་ནག་གི་གནས་སྟངས་ལ་ཕར་བལྟས་པ་ཡིན་ན། གནད་དོན་ག་འདྲ་ཅིག་གླེང་པ་ཡིན་ནའི་ལས། རྒྱ་ནག་ནང་ལོགས་ལ་ཡ་ཞེ་དྲག་གི་གླེང་བསྡད་ཡོད་རེད། ད་དེ་ང་ཚོ་བོད་པ་ཅིག་ཡིན་ཙང་ཤེས་ཀྱི་ཡོད་མ་རེད། ཁ་སྲིད་ཇུས་མ་འདྲ་གཉིས་ཡོད་རེད། དཔེར་ན་བོད་ལ་ཡ་ངོ་རྒོལ་ཅིག་བྱས་པ་ནང་ལྟར་ཅིག་རྒྱ་ནག་ལ་ངོ་རྒོལ་བྱས་པ་ཡིན་ན་དེ་ཁ་བྲལ་དང་ཨ་ནི་འདི་འདྲས་ཀྱི་ངོ་བོ་ལ་ཡ་གཏན་འཁེལ་བྱེད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་དཀའ་ངལ་ཅིག་ཡོད་ཙང་རྒྱ་ནག་ནང་ལོགས་ལ་ཡ་གླེང་ཐུབ་ཀྱི་ཡོད་ནའི་བོད་ནང་ལ་གླེང་ཡག་འདི་རང་བཞིན་གྱི་ཏོག་ཙམ་ཁག་ཆགས་ཡོད་རེད། གཅིག་བྱས། གཉིས་ལ་ཡ་ག་རེ་ཟེར་ན་བོད་མི་རིགས་ཀྱི་གཤིས་ཀ་ཟེར་ཡག་འདི་ལ་ཡ་རིག་གནས་གསར་བརྗེ་བརྒྱུད་མྱོང་མཁན་མང་པོ་ཡོད་རེད། ངས་ངོ་ཤེས་པའི་ནང་ལ་ཡོད་རེད། ང་ཚོའི་ཕ་མའི་དུས་ལ་རིག་གནས་གསར་བརྗེ་བརྒྱུད་པ་རེད། དེ་ལས་ད་དགོངས་སེལ་ཞུ་ཡག་ཚོ་ཁོང་ཚོས་ཕལ་ཆེར་སེམས་ནང་ལ་ཞུ་ཡག་འདོད་པ་ཡོད་པ་ཡིན་ནའི་ཡང་ཅིག་ངོ་ཚ་ཁ་སྐྱེངས་རེད། ད་ངས་འདི་དགོངས་དག་ལབ་ན་ཁྱད་མཚར་རེད་འདུག་བསམ་བསམ། བོད་པའི་གཤིས་ཀ་ཅིག་ཡོད་རེད་བ། བྱས་ཙང་འདི་འདི་འདྲས་བརྗོད་དུས་ད་དགོངས་སེལ་ཟེར་ཡག་འདི་ཁོ་ད་ག་རེ་ཟེར་དགོས་རེད། ཡག་པོ་དེ་རེད། དགོངས་སེལ་ཞུ་ཡག་དེ་རེད་དེ། དགོངས་སེལ་ལས་གལ་ཆེ་དེ་ག་རེ་རེད་ཟེར་ན། ང་ཚོ་ད་སངས་རྒྱས་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་པའི་ཆ་ནས་འདི་སེམས་ནང་ནས་འགྱོད་བཤགས་བྱེད་ཡག་དང་། ལྷག་པར་དུ་འདིའི་བྱུང་བའི་བརྒྱུད་རིམ་འདི་ག་འདི་ད་ངས་ད་གལ་ཆེ་མ་ཐུབ་ནས་ཨ་ནི་མི་རབས་གསར་པ་ལ་ཡང་ག་འདྲས་སྤྲད་དགོས་རེད་ཟེར་ཞོར་བ་འདི་དཔེ་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་རྒྱ་ནག་ནང་ལོགས་དང་བོད་ནང་ལོགས་ལ་ཡང་མ་འདྲ་འདི་ཁག་ཅིག་ཏན་ཏན་ཞུ་འདོད་ཡོད་རེད། ཡོད་རེད། དེ་ལས་ད་ཡང་གཏམ་འདོད་ཡོད་རེད། བོད་པ་ཟེར་དེ་ད་འདི་ཞུས་ནས་དཀོན་མཆོག་ཅིག་བསམ་མི་ངོས་བསམ་ས་རེད་བ། ད་འོ་འདི་འདྲས་ཡིན་དུས་འདིའི་ཁྱད་པར་ཐོག་ནས་ཆགས་ཀྱི་མེད་འགྲོ་བསམ། ད་ང་རའི་མཐོང་ཚུལ་རེད་བ་ཅིག་འདི་འདྲས་ཡོད་རེད། ལགས་སོ། ད་སྐལ་བཟང་རྒྱལ་མཚན་ལགས། ད་ལྟ་རྣམ་པ་ཚོ་དཔེ་དེ་རྡ་རམ་ས་ལ་ཅིག་ཁ་བ་དཀར་པོ་རིག་གཞུང་ཞིབ་འཇུག་ཁང་ཡིན་ན་རེད། དེ་མིན་པའི་ཅིག་ད་སྒེར་གྱི་ཚོགས་པ་མང་པོ་ཅིག་གི་རིག་གནས་གསར་བརྗེ་དང་དེའི་སྔོན་གྱི་ལོ་རབས་50གི་སྐོར་གྱི་ཅིག་ཉེ་སོ་སོ་སྒེར་གྱི་ཉམས་མྱོང་གི་དཔེ་དེབ་མང་པོ་ཅིག་ཐོན་ཡོང་གི་འདུག་ཡིན་ན་ད་དུང་ཡིན་ན་རིག་གནས་གསར་བརྗེའི་སྐབས་ཀྱི་རྩོམ་རིག་རིག་གནས་གསར་བརྗེའི་སྐབས་ཀྱི་དཔེ་དེ་སོ་སོ་སྒེར་གྱི་མྱོང་བ་གི་སྐོར་ནས་ཉི་མ་འདི་ལ་ང་གནས་ཚུལ་འདི་འདྲ་འདི་འདྲ་བྱུང་སོང་། ཚོགས་འདུ་འདི་ནས་ཚོགས་སོང་། མི་འདི་ལ་གདོང་ཚ་ཞིབ་ཕྲ་གི་སོ་སོ་སྒེར་གྱི་ངོས་ནས་མྱོང་བའི་དེབ་དེ་ད་དུང་ཡིན་ན་བོད་པའི་ནང་ན་དཀོན་པོ་ཞེ་པོ་ཅིག་རྒྱ་གར་ན་ཡོང་གི་འདུག་ཅིག་དེ་ཚོ་ཅིག་མ་འོངས་པ་ད་ཅིག་སོ་སོ་ཉམས་མྱོང་ཡོད་པའི་མི་དེ་ཚོ་ཅིག་མ་གྲོངས་གོང་བ་ཡིག་ཐོག་བ་ཅིག་འགོད་དགོས་ན་བོད་པ་ཚོ་ད་ཅིག་དང་ན་ཀུན་དགའ་ལགས་གསུངས་པ་ནང་བཞིན་དེ་ངོ་ཚ་ཡིན་གྱི་རེད། ད་ངོ་ཚ་དེ་ཕར་ཡིག་བའི་དེ་ཡིག་ཐོག་བ་བཀོད་ཡ་དེ་རྡ་རམ་ས་ལ་ར་དུ་བ་ན་བཙན་བྱོལ་སྤྱི་ཚོགས་ན་ཅིག་དེའི་ཁ་ཕྱོགས་དེ་བསྒྱུར་ཐུབ་ཡ་གི་རེ་བ་ར་ཅིག་འདུག་གས། ལགས། ད་རྡ་རམ་ས་ལ་ལ་མཚོན་པ་ཡིན་ནི། སྤྱིར་བཏང་བོད་ནང་ལ་ད་80གྲངས་ཀྱི་ལོ་གི་རྗེས་ལ་དེ་གང་ལ་གང་འཚམ་གྱི་མི་ཅིག་སླེབས་བསྡད་ཡོད་རེད། གང་ལ་གང་འཚམ་སླེབས་བསྡད་མཁན་དེ་ཚོ་གི་ཐོག་ལ་ནས་དེའི་སྐབས་སུ་དཀའ་སྡུག་མང་པོ་ཅིག་མྱངས་ཡ་དེ་ཚོ་ད་ཚིག་ཐོ་གི་ཐོག་ལ་ཕབ་སྟེ་ནས་ཅིག་ལུང་པ་སོ་སོ་གི་ནས་ལོ་རྒྱུས་ཀྱི་དེབ་ཐོག་ལ་ཕབ་བསྡད་ཡ་དེ་གང་ལ་གང་འཚམ་ཡོང་གི་འདུག་ཡིན་ནའི་ལ་དངོས་སུ་གི་རིག་གནས་གསར་བརྗེ་ཆེན་པོ་གི་སྐབས་སུ་གི་མྱོང་ཚོར་དེ་ཨ་ནི་སྲིད་གཏིང་ཟབ་མོ་གི་ཐོག་ལ་བཤད་ཐུབ་མཁན་ཅིག་དང་། ཨ་ནི་དེ་ག་ནང་བཞིན་གི་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ལ་དངོས་སུ་ཨ་ནི་ཅིག་འགོ་གཙོ་ལྟ་བུ་གི་ངོ་བོ་ཐོག་ལ་ཞུགས་ཏེ་ཨ་ནི་ལས་འགུལ་ཆེན་པོ་སྤེལ་ཏེ་དེ་ཚོ་བཤད་ཐུབ་མཁན་དེ་ཏོག་ཙམ་ཅིག་དཀོན་པོ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་དུས་ཨ་ནི་ཡིན་ནའི་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། གཙོ་ཆེ་ཤོས་དེ་ད་བོད་ནང་ལ་མང་པོ་ཅིག་ལྷག་བསྡད་ཡོད་དུས། ཨ་ནི་ཅིག་རིག་གནས་གསར་བརྗེ་ཆེན་པོའི་སྐབས་སུ་ལ་གནས་ཚུལ་གང་བྱུང་བ་དེ་ཚོ་རིམ་པ་བཞིན་དེ་ནི་ཅིག་ལོ་རྒྱུས་ཐོག་ལ་འཁོད་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཡིན་ན་ཡང་གོང་དུ་ཀུན་དགའ་བཀྲ་ཤིས་ཀྱིས་ལགས་ཀྱིས་གལ་ཆེན་པོ་མང་པོ་ཅིག་གསུངས་སོང་སྟེ། རྒྱ་ནག་གི་ནང་ལ་ཡོང་ཡ་དང་བོད་ཀྱི་ནང་ལ་ཡོང་ཡ་དེ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ཁོར་ཡུག་དང་མ་འདྲ་བ་ཡིན་དུས། བོད་ནང་ལ་དེ་གལ་སྲིད་རིག་གནས་གསར་བརྗེ་ཆེན་པོ་དེ་གི་ངོ་བོ་དེ་ཡང་རྒྱ་ནག་གཞུང་གིས་ ཅིག་ནང་གི་ལོ་10་གི་གོད་ཆག་ཆེན་མོ་འདྲ་པོ་ཅིག་ལབ་མ་གཏོགས། ནང་གི་ཟིང་འཁྲུག་འདྲ་པོ་ཅིག་ལབ་མ་གཏོགས། དེ་ངེས་པར་དུ་དཀར་འདོན་བྱེད་དགོས་ཡག་གི་ཅིག་ཆབ་སྲིད་ཀྱི་མིང་ཚིག་ཐ་སྙད་ཅིག་ད་ལྟ་དོན་མེད་པ་ཡིན་དུས། ང་ཚོ་བོད་མི་ཚོ་གིས་ཨ་ནི་རིག་གནས་གསར་བརྗེ་ཆེན་མོའི་ནང་ལ་ལས་ཀ་བྱེད་ཡག་དེ་ནོར་འཁྲུལ་ཡིན་མདོག་མདོག་གི་གལ་སྲིད་གསལ་བསྒྲགས་འདྲ་ཅིག་བྱས་པ་ཡིན་ན། དེའི་ཐོག་ལ་ཞེ་པོ་ཅིག་བརྩམས་པ་ཡིན་ན། ཨ་ནི་སྒེར་སོ་སོ་ལ་དཀའ་ངལ་འཕྲད་ཡག་དེ་རྒྱ་མི་ལས་ཀ་ལྡབ་མང་བ་ཆགས་བསྡད་ཡོད་དེ། དེ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་དེའི་སྐབས་སུ་ལ་རིག་གནས་གསར་བརྗེ་ཆེན་མོ་ནང་ལ་དེ་འདྲ་གི་ཅིག་དམར་སྲུང་དམག་ཡིན་མཁན་དེང་སང་དེ་དཔེར་ན་བྱམས་པ་ཕུན་ཚོགས་ཁོ་ཚོ་གཙོས་པའི་མི་མང་པོ་ཅིག་ཡང་རྒྱ་ནག་གི་འགོ་ཁྲིད་མཐོན་པོ་ཆགས་བསྡད་ཡོད་རེད། དེ་འདྲ་གནས་སྟངས་མང་པོ་ཅིག་གི་འོག་ལ་ཨ་ནི་ཅིག་བོད་ནང་ལ་གནས་ཚུལ་དངོས་ཡོད་དངོས་ཚུལ་མང་པོ་ཅིག་དེའི་ཐོག་ལ་བྱུང་མ་ཐུབ་པ་དང་། རྒྱ་ནག་དང་གནས་སྟངས་མ་འདྲ་བ་ཆགས་སྟངས་དེ་དེ་འདྲ་མང་པོ་ཅིག་ཆགས་ཀྱི་འདུག། ལགས་སོ། དེ་ནི་ད་ལྟ་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་བཙུགས་ཀྱི་ཡིན། དང་པོ་དེ་ལ་ཀ་ལོན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་འདུག། ཚེ་དབང་དཔལ་འབྱོར་ལགས་ཁྱེད་རང་གསུང་རོགས་གནང་། ངས་ད་རྣམ་པ་གཉིས་སུ་ཡིན་ན་བཀའ་འདྲི་ཞུ་ཡ་ལ། ཨ་ནི་ད་དམར་སྲུང་དམག་གིས་ཨ་ནི་ཁོང་ཅིག་གི་སྐབས་དེ་བཙུགས་དགོས་ཡ་དེ་དང་པོ་མའོ་ཙེ་ཏུང་གི་ལྟ་བ་བཙུགས་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་རེད། ཞི་ཅིན་ཕིང་གིས་མའོ་ཙེ་ཏུང་གི་ལྟ་བ་དེ་ཨ་ནི་ཁོང་མུ་མཐུད་ནས་འཛིན་གྱི་ཡིན་ཟེར་གྱི་བཤད་ཡོད་རེད། དེ་ནས་བཟུང་སྟེ་ཅིག་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་བོད་མི་སྙིང་སྟོབས་ལ་བལྟས་ནས་རྒྱ་ནག་གཞུང་གིས་ཅིག་ག་རེ་ཟེར་དགོས་རེད། འཛམ་བུ་གླིང་མགོ་སྐོར་བཏང་ཡག་གི་ཆེད་དུ་ལ་གཏམ་བརྗོད་གསར་པ་ཅིག་འཁྲབ་ཀྱི་ཡོད་མ་རེད་པས། ངས་དེ་ཞུ་གི་ཡོད་དེ། གཏམ་བརྗོད་གསར་པ་ཅིག་འཁྲབ་ཀྱི་ཡོད་མ་རེད་པས། ད་ག་ཚོད་བོད་མི་སྙིང་སྟོབས་རྩ་ནས་དོ་གི་ཡོད་མ་རེད་པ། དེ་འདྲ་ཡིན་ཙང་ལྟ་བ་གཅིག་པ་གཅིག་རྐྱང་རེད། འགྱོད་པ་བཤགས་བྱས་པ་ཡིན་ན་རེད་མེད་ན་རེད། ཞི་ཅིན་ཕིང་གིས་ད་ལྟ་ཨ་ནི་ཁོང་མའོ་ཙེ་ཏུང་གི་ལྟ་བ་རྗེས་དྲན་བྱེད་ཀྱི་ཡིན་ཟེར་ཁོས་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་འཛམ་བུ་གླིང་མགོ་སྐོར་བཏང་ཡག་གི་གཏམ་བརྗོད་གསར་པ་ཅིག་མེད་འགྲོ་ཟེར། ངས་དེ་འདྲ་ཞིག་དེ་གང་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དེ་རྗེས་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ནས་བློ་བཟང་ལགས་ཁ་པར་ཡོད། བློ་བཟང་ལགས་ཁྱེད་རང་གསུང་རོགས་གནང་། རྡ་རམ་ས་ལ་ནས་བློ་བཟང་ལགས། ཧ་ལོ། ལོ་གསུང་རོགས་གནང་། ཧ་ལོ། ངས་རྣམ་པ་གཉིས་ཀ་ལ་ཨ་ནི་དྲི་བ་ཅིག་བྱས་ཡོད། ཨ་ནི་སྔོན་མ་ཡིན་ན་ཨ་ནི་ད་ང་ཚོ་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཕ་མ་གི་ནོར་འཁྲུལ་བྱས་ཏེ་བུ་གི་འགྱོད་བཤགས་བྱེད་ཡག་གི་དེ་འདྲ་གི་ལོ་རྒྱུས་མང་པོ་ཡོད་རེད། ཨ་ནི་སྔོན་མ་ང་ཚོ་རིག་གནས་གསར་བརྗེ་གི་སྐབས་སུ་ལ་ཨ་ནི་ང་ཚོ་བོད་པ་མང་པོ་ཅིག་རྒྱ་མི་གིས་ཨ་ནི་རྐུབ་ཅིག་རྒྱུག་བྱས་ནས་ཨ་ནི་ལྷ་གི་རྟེན་གསུམ་མང་པོ་གཏོར་ཡོད་རེད། ད་ལྟ་གི་ཆ་ནས་འདི་ཚོ་གི་གདུང་རྒྱུད་གང་ག་ད་ནི་དཔལ་འབྱོར་ཆེན་པོ་དེ་དེ་ནི་རྐྱང་རྐྱང་རེད། ད་འདི་ཚོ་གི་འགྱོད་བཤགས་ཀྱི་ཆེད་དུ་ལྷ་ཁང་ལ་ཞལ་འདེབས་རྒྱག་ཡ་དེ་དང་ཨ་ནི་དགོན་པ་བཞེངས་ཡ་དེ་དེ་འདྲ་གི་ཨ་ནི་མི་ག་འདྲ་ག་འདྲ་བྱུང་བ་རེད་ལ་དེ་འགྲེལ་བཤད་ཅིག་རྒྱག་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། དང་པོ་དེ་ཀུན་དགའ་ལགས་ལན་ཐུང་ཙམ་ཅིག་དེ་ནས་གཉིས་པ་དེ་སྐལ་བཟང་རྒྱལ་མཚན་ལགས་ལན་ཐུང་ཙམ་ཅིག་གསུང་རོགས་གནང་། དང་པོ་ཀུན་དགའ་ལགས་ཡིན། མཉམ་དུ་ཞུས་བཞག་ན་ད་འདི་ག་རེ་ད་ལྟ་གོང་དུ་གསུངས་ན་ཅིག་ཕ་མས་ཅིག་བྱས་ཕྲུ་གུས་ཅིག་བྱས་སོང་། ད་འདི་ཁོ་གཏམ་དཔེ་གསུངས་ད་ཅིག་རེད་དེ། ད་གནད་འགག་ཆེ་ཤོས་དེ་ག་རེ་བྱས་པ་རེད་ཟེར་ན། ང་ཚོ་དེ་དག་བྱེད་རོགས་གྱིས་ཟེར་ང་ཕ་བོད་མི་རིགས་ལ་འབོད་སྐུལ་བྱས་པ་རེད། རང་བཞིན་གྱིས་བྱས་ཡོང་གི་ཡོད་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་རིག་གནས་གསར་བརྗེ་སྐབས་མྱངས་བསྡད་པའི་མི་དེ་གའི་གཙོ་བོ་གོང་ལ་ཡ་མར་ཕབ་བྱས་ཨ་ནི་གཞོན་སྐྱེས་བསྟན་ཡག་འདི་གནད་འགག་ཆེ་རེད་བསམ་གྱི་འདུག་ད་ཤ་གི་རྒྱ་ནག་གཞུང་གི་དེ་ཡང་ན་ཟློས་གར་འཁྲབ་ཀྱི་ཡོད་མེད་ནས་རེད། གང་ལྟར་རིག་གནས་གསར་བརྗེ་སྐོར་དེ་འགྲིག་མེད་ཟེར་ཡག་དེ་རྒྱ་ནག་ནང་ཡོང་གི་ཡོད་རེད། བོད་ནང་ལ་སྐྱེ་ཡོང་གི་རེད། ཡོང་སྟངས་དེ་འདྲ་རེད། ངོ་བོ་དེ་ཁ་ཁ་དེ་འདྲ་ཞུ་ཡ་ཡིན། ལགས་སོ། དེ་ནས་སྐལ་བཟང་རྒྱལ་མཚན་ལགས། ད་ཅིག་རྒྱ་ནག་གཞུང་གི་ཐབས་ཤེས་གང་ཡོད་ཀྱི་རིག་གནས་གསར་བརྗེ་དེ་ད་ཚར་ཚར་བ་རེད་ཟེར་ཏེ་གང་ལྟར་འཇམ་པོ་བྱས་ནས་དེ་ཅིག་སྟབས་བདེ་བོ་ཅིག་བཟོ་པོ་བྱས་ནས་གཡུག་ཡག་གི་ཐབས་ཤེས་དེ་བྱེད་ཀྱི་འདུག་གང་ཡོང་ཅི་ཡོང་གི་མིའི་བསམ་བློ་ནང་ནས་རིག་གནས་གསར་བརྗེ་དེ་བརྗེད་ཐབས་བྱེད་ཀྱི་འདུག་ད་བོད་པ་ཚོའི་ངོས་ནས་ཅིག་རིག་གནས་གསར་བརྗེ་དེ་བརྗེད་ན་ཡག་གི་རེད་པས། རིག་གནས་གསར་བརྗེ་དེ་ག་དུས་ཡིན་ན་ཅིག་སེམས་པ་ཉར་དགོས་ཀྱི་རེད། ལགས། རྒྱ་ནག་སྤྱི་ཡོངས་ཞུས་པ་ཡིན་ན་ཨ་ནི་རིག་གནས་གསར་བརྗེ་ཆེན་པོ་ཐོག་ལ་ཅིག་བརྗེད་ཡ་ཟེར་ན་ལ་སྤྱི་ཚོགས་ཀྱི་ནང་ལ་ཉམས་ཞིབ་དེ་ཤུགས་ཆེན་པོ་ཅིག་ཡོང་གི་འདུག་དེ་ཡིན་དུས་བརྗེད་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་ང་རང་ཚོ་བོད་པ་དེ་ལ་མཚོན་པ་ཡིན་ན་རིག་གནས་གསར་བརྗེ་ཆེན་པོ་གི་ལས་འགུལ་དེ་ཨ་ནི་ང་ཚོ་བོད་པ་ནང་ཁུལ་ལ་ཕན་ཚུན་འགྱོད་བཤགས་དང་ཕན་ཚུན་ཐེར་འདོན་དང་ད་ལྟ་ཡང་འཁོན་འཛིན་བྱེད་ཡག་གི་ངོ་བོ་དེ་མ་རེད། གང་ཡིན་ཟེར་ན་རྒྱ་ནག་དམར་པོ་གི་གཞུང་དེས་བོད་བཙན་འཛུལ་བྱས་ཏེ་ང་ཚོ་བོད་མི་ལ་སྡུག་པོ་གཏོང་ཡག་གི་ལོ་རྒྱུས་ཀྱི་དེ་གི་ནང་ལ་ཆ་ཤས་ཅིག་རེད། དེ་ཡིན་དུས་ང་ཚོ་གི་བོད་པ་ཚོ་གལ་སྲིད་བརྗེད་མ་དགོས་པ་ཡིན་ན་རྒྱ་ནག་དམར་པོ་གཞུང་གིས་ང་ཚོ་བོད་པ་ལ་སྡུག་པོ་ག་འདྲ་ཅིག་བཏང་འདུག་སྡུག་པོ་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས། བརྗེད་མ་དགོས་པ་དེ་དེ་རེད་མ་གཏོགས་ང་ཚོ་ནང་ཁུལ་ལ་ཕན་ཚུན་ཅིག་སྐྱོན་འཛུགས་བྱེད་རེས་དང་དེའི་སྐབས་སུ་བུ་རྒྱུད་དེ་ཚོ་གིས་ད་ལྟ་རྒྱུ་ཆེན་པོ་ཆགས་ཏེ་ང་ཚོ་དེ་འཁྲུག་དགོས་ཡ་འདྲ་པོ་ཅིག་བྱས་པ་ཡིན་ན་ང་རང་ཚོ་གི་དངོས་གནས་ཀྱི་དགྲ་དངོས་གནས་དེ་ངོ་མ་ཤེས་པ་ནང་ཁུལ་གྱི་དགྲ་རྒྱག་ཡག་གི་དེ་ལ་ཉེན་ཁ་ཡོད་དེ་དེ་ངེས་པར་དུ་ངོ་ཤེས་པ་བྱེད་དགོས་རེད། གོང་དུ་དྲི་བ་དེ་གཅིག་ཐོག་ལ་ཞུས་པ་ཡིན། ལགས་སོ། སྐལ་བཟང་རྒྱལ་མཚན་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཡང་འདི་ནས་ལས་རིམ་འདི་མཇུག་བསྡུ་ཞུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་རྒྱ་ནག་གི་ཆབ་སྲིད་ཉམས་ཞིབ་པ་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་དེ་ནས་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། རྣམ་པ་གཉིས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པར་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་བོད་པའི་སྲོལ་རྒྱུན་གྱི་སེམས་ཁམས་རིག་པར་འབྲེལ་བའི་ལུས་སྦྱོང་དང་སྒོམ་སྒྲུབ་ཀྱི་ནུས་པ་དེ་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཇི་ཙམ་ཡོང་གི་ཡོད་མེད་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།